From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་12་པའི་ཚེས་26་དང་རེས་གཟའ་ཉི་མ། སྤྱི་ལོ་2018་ལོའི་སྤྱི་ཟླ་2་པའི་ཚེས་11་ཉིན་གྱི་ཞོགས་པའི་གསར་འགྱུར་རླུང་འཕྲིན་ལས་རིམ་དེ་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། སྐུ་ཞབས་ཨ་བྷི་ཤེག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་གནད་དོན་དེ་དག་ངས་ད་ཆ་གཞི་ནས་ཤེས་ཀྱི་འདུག་ཅེས་གསུངས་བཞག། རྒྱ་ནག་གི་བྱང་སྣེའི་སྲིད་བྱུས་ཀྱི་རྒྱབ་ཤོག་དཀར་པོའི་དེབ་ཟེར་བ་འགྲེམས་སྤེལ་བྱས་པའི་རྗེས་ལ། ར་ཤི་ཡས་རྒྱ་ནག་ལ་ར་ཤི་ཡའི་བྱང་སྣེའི་ཁེ་ཕན་ལ་བརྩི་སྲུང་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ། རྒྱ་གི་ག་ཚོད་རེད། དེ་མིན་ཁོ་རང་ཚོས་ཏན་ཏན་ངོ་རྒོལ་བྱས་དང་འདི་བྱས་མ་གཏོགས་དེ་མི་མང་གིས་ད་ལྟ་ཏན་ཏན་འདི་དགའ་པོ་བྱེད་ཀྱི་ཡོད་མ་རེད། གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་འཛམ་གླིང་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ད་ལྟ་ཐོག་མར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། བོད་དུ་རེས་གཟའ་ཉི་མའི་སྔ་དྲོ་འདིར་ཚང་མར་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རེས་ཀྱི་འཛམ་གླིང་གསར་འགྱུར་འགོ་འཛུགས་ཞུ་གི་ཡིན། ལྷོ་ཀོ་རི་ཡ་ཡིས་རྒྱལ་སྤྱིའི་རྩེད་འགྲན་ཨོ་ལིམ་པིག་གི་དགུན་དུས་ཀྱི་རྩེད་འགྲན་ཆེན་མོ་སྣེ་ལེན་ཞུས་པའི་དུས་སྐབས་འདིར་བྱང་ཀོ་རི་ཡ་དང་མཐུན་ལམ་གྱི་འབད་རྩོལ་ཁྲོད་དུ་རྒྱལ་ཁབ་ཀྱི་ཕྱི་འབྲེལ་གོང་འཕེལ་གྱི་གནས་ཚུལ་ཞིག་གཟའ་སྤེན་པར་བྱུང་འདུག། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་བྱང་ཀོ་རི་ཡ་ལ་དམར་ཤོག་རྒྱལ་ཁབ་དེའི་དབང་འཛིན་འགོ་ཁྲིད་ཁིམ་ཇོང་ཨུན་ཐུག་འཕྲད་ལ་གདན་ཞུ་ཕུལ་འདུག། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་ནང་ཁུལ་གྱི་འབྲེལ་ལམ་ལེགས་སུ་གཏོང་འདོད་ཀྱི་འདུན་པ་བསྟན་པའི་ངང་ལ། གདན་ཞུའི་སྣེ་ཁྲིད་དེ་ཁོང་རང་གི་གཅུང་མོ་ཁིམ་ཡོ་ཇོང་བརྒྱུད་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ལ་ཕུལ་འདུག། དེ་ལྟར་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་ཕོ་བྲང་དུ་བྱང་ཀོ་རི་ཡ་ནས་ཨོ་ལིམ་པིག་ལ་བཏང་པའི་འཐུས་མི་ཚོ་ལ་གསོལ་སྟོན་བཤམས་པའི་སྐབས་སུ་ཕུལ་བ་མ་ཚད། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་འགོ་ཁྲིད་གཉིས་ཀྱི་མཇལ་འཕྲད་དེ་གང་མགྱོགས་ཡོང་བ་ཞིག་གཅུང་མོས་སྨྲས་པ་དང་། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་དེ་ལྟར་ཡོང་བ་རྐྱེན་བསྐྲུན་ཆོག་ཞེས་སོགས་གསུངས་ཏེ་འདོད་མོས་བསྟན་གནང་ཡོད་པ་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་མགྲིན་ཚབ་པས་སྤེལ་བཞག། གལ་ཏེ་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་འགོ་ཁྲིད་ཕན་ཚུན་ཐུག་གནང་བ་ཡིན་ན། 1945ལོར་ཀོ་རི་ཡ་རྒྱལ་ཁབ་ལྷོ་བྱང་གཉིས་ལ་ཐ་དད་སོང་བའི་དུས་ནས་ཕྱོགས་གཉིས་ཀྱི་བར་གྱི་འགོ་ཁྲིད་མཇལ་འཕྲད་གྲོས་མོལ་དེའི་རིགས་ལོ་རྒྱུས་ནང་གི་ཐེངས་མ་གསུམ་པ་ཆགས་ཀྱི་འདུག། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨན་རང་ཉིད་2011གི་ལོར་སྲིད་དབང་ལ་འཁོད་པ་ནས་བཟུང་། རྒྱལ་སྤྱིའི་འགོ་ཁྲིད་ཆེ་གྲས་དང་འབྲེལ་གཏུག་ད་རེས་གལ་ཏེ་མཇལ་འཕྲད་དེ་བྱུང་བ་ཡིན་ན་དང་པོ་ཆགས་ཀྱི་འདུག། ད་རེས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་གནས་ཚུལ་དེས་ཉེ་བའི་ལོ་དུས་ལ་བྱང་ཀོ་རི་ཡའི་མེ་ཤུགས་འཕུར་མདའ་དང་རྡུལ་ཕྲན་མཚོན་ཆའི་ལས་གྲྭ་ངར་དུ་སོང་པའི་སྐབས་དེར། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་བྱང་ཀོ་རི་ཡ་ཟུར་འབུད་མ་བྱས་པར་འབྲེལ་བ་གང་ཡོང་གནང་སྟེ་ཁུལ་དེར་དྲག་ཟིང་འགོག་ཐབས་ཤིག་ལེགས་པར་གྲུབ་པའང་མཚོན་པ་དང་། ཨོ་ལིམ་པིག་ཚར་ཚར་གྱི་བར་དུ་ཨ་རི་དང་ལྷོ་ཀོ་རི་ཡའི་ནམ་རྒྱུན་གྱི་དམག་སྦྱོང་དེ་ཡང་རེ་ཞིག་ཕྱིར་འགྱངས་ཡོང་བ་ཨ་མི་རི་ཀས་ཞལ་བཞེས་གནང་པ་ཞིག་སྲིད་འཛིན་མུན་ཇེ་ཨིན་གྱིས་སྒྲུབ་ཐུབ་པ་སོགས་བྱུང་པའི་གནས་ཚུལ་དང་། དགུན་དུས་ཀྱི་ཨོ་ལིམ་པིག་ཐེངས་23པའི་འདིར་ཤུགས་ལ་སྲིད་དོན་རྒྱ་ཆེ་མངོན་ཡོད་འདུག། གཟའ་པ་སངས་ལ་ཨོ་ལིམ་པིག་གི་སྒོ་འབྱེད་མཛད་སྒོར་ཀོ་རི་ཡ་ལྷོ་བྱང་གཉིས་ཀྱིས་གཅིག་གི་ངོ་བོའི་ངང་ལ་མཉམ་དུ་རུ་སྒྲིག་བྱས་པ་དང་། གཟའ་སྤེན་པར་འཁྱག་པ་སྟེང་ལ་དབྱུག་པ་རྩེ་འགུག་གི་སྤོ་ལོའི་རྩེད་མོ་ཧོ་ཀི་ཡི་བུད་མེད་རུ་ཁག་གི་ནང་ལ། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་བུད་མེད་ཚོས་མཉམ་དུ་རུ་ཁག་གཅིག་གི་ངང་ལ་སུད་སི་དང་སྤོ་ལོ་དེ་བརྩིས་པ་ནི་ཨོ་ལིམ་པིག་དང་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་ལོ་རྒྱུས་དེ་འདྲ་དང་པོ་ཡིན་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨན་གྱི་དབང་ཐང་ཆེ་བའི་གཅུང་མོ་ཁིམ་ཡོ་ཇོང་ཨོ་ལིམ་པིག་གི་སླད་དུ་ལྷོ་ཀོ་རི་ཡར་འཐུས་མིའི་ཁོངས་སུ་སླེབས་ཡོད་པ་དང་། རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་སྐབས་སུ་ཨ་རིའི་སྲིད་འཛིན་གཞོན་པ་མའིག་ཕེན་སི་གི་ཉེ་འགྲམ་ཞིག་ལ་བཞུགས་ཡོད་པ་རེད། ཨ་རིའི་སྲིད་འཛིན་གཞོན་པ་མའིག་ཕེན་སི་གིས་གསུངས་ཡོད་གསལ་ལ། བྱང་ཀོ་རི་ཡས་ཨོ་ལིམ་པིག་ལ་མཐུན་ལམ་གྱི་རྣམ་པ་དེ་ཚོ་ནི་མིའི་མཐོང་ཚུལ་ལ་རང་གི་རྣམ་པ་ལེགས་སུ་གཏོང་རྒྱུ་དང་རྒྱལ་སྤྱི་ནས་རང་ལ་ཕོག་པའི་སྲིད་དོན་གྱི་ཆད་པ་རྣམས་ཤུགས་མེད་པ་བཟོ་རྒྱུར་དམིགས་པ་ཞིག་ཡིན་པ་གསུངས་འདུག། བྱང་ཀོ་རི་ཡའི་དབང་འཛིན་འགོ་ཁྲིད་དེ་མི་མང་ལ་དྲག་གནོན་དང་སྤྱིར་བཏང་ཉེན་ཚབས་ཆེན་པོ་ཞིག་ཡིན་པ་དྲན་སྐུལ་གནང་འདུག། དཔུང་འཛུལ་བཙན་ཤེད་རིགས་ལས་རང་ཉིད་སྲུང་སྐྱོབ་བྱ་རྒྱུར་ཨི་ཟི་རེལ་ལ་ཐོབ་ཐང་ཡོད་རེད་ཞེས་ཨ་རིའི་རྒྱལ་སྲུང་ལྷན་ཁང་གིས་གསུངས་བཞག། ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གི་བསྒྲགས་གཏམ་དེ་ནི་གཟའ་སྤེན་པར་སི་རི་ཡའི་ས་ཐོག་གི་ཨི་རན་དང་གཞན་གྱི་སྡེ་བཅུ་ཕྲག་ལ་ཨི་ཟི་རེལ་གྱིས་དྲག་ཏུ་རྒོལ་བའི་གནས་ཚུལ་བྱུང་བའི་རྗེས་སུ་གསུངས་འདུག་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་གྷེ་ལོ་ཝེ་ཡིས་ཨ་རི་ནི་དྲག་རྒོལ་དེའི་ནང་ལ་ཐེ་ཇུས་མེད་པ་གསུངས་ཤིང་། དཀྱིལ་ཤར་གྱི་ཁུལ་དུ་བདེ་འཇགས་ཀྱི་གནད་དོན་ཐད་ལ་ཨི་ཟི་རེལ་ནི་ཨ་མི་རི་ཀའི་མཐུན་ཕྱོགས་སྙིང་ཉེ་ཤོས་དེ་ཡིན་པས། ཨི་ཟི་རེལ་གྱི་ས་ཆ་དང་མི་མང་ལ་ཉེན་ཚབས་ཅན་གྱི་བྱེད་སྒོ་ཁག་ལ་ཨི་ཟི་རེལ་གྱིས་ཁ་གཏད་བྱས་ཏེ་རང་ཉིད་སྲུང་སྐྱོབ་བྱེད་རྒྱུ་ནི་ཨི་ཟི་རེལ་གྱི་ལྷན་སྐྱེས་ཀྱི་ཐོབ་ཐང་རེད་གསུངས་བཞག་ཨི་སི་རེལ་གྱི་གནམ་གྲུ་གཅིག་གིས་སི་རི་ཡའི་ས་ཐོག་ལ་ཨི་རན་གྱི་རྒྱབ་དཔུང་ཡོད་པའི་ས་ཚིགས་ཁག་ཅིག་ལ་རྒོལ་རྡུང་བཏང་ནས། ཨི་སི་རེལ་ལ་ཚུར་ལོག་ཡོང་པའི་སྐབས་སུ་ཨི་སི་རེལ་གྱི་དམག་གི་གནམ་གྲུ་དེར་གཏོར་རྒོལ་བྱུང་ཡོད་པ་དེ་ལ་ཨི་སི་རེལ་གྱིས་གཟའ་སྤེན་པར་གནམ་ཐོག་ནས་ཕར་རྒོལ་རྡུང་བཏང་ནས་ལན་པ་སློག་འདུག་དེ་ལྟར་བྱུང་པའི་རྗེས་སུ་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་གཞུང་གཉེར་བརྒྱུད་ལམ་གྱིས། སི་རི་ཡ་ནི་ད་ཆ་ཨི་སི་རེལ་གྱི་བཙན་འཛུལ་བཙན་ཤེད་གསར་པར་ཡ་ལན་སློག་བཞིན་ཡོད་པའི་སྐོར་ཞིག་སྤེལ་འདུག་ཡང་གཟའ་སྤེན་པར་ཨི་ཇེབ་ཀྱི་དམག་མིས་འཇིགས་སྐུལ་རིང་ལུགས་པ་དང་འདུ་ཚོགས་ཐོག་མཁའ་ཐོག་ནས་རྒོལ་རྡུང་དྲག་པོ་ཞེས་སྨྲས་པ་དེ་རྒྱལ་ཁབ་དེའི་ས་ཁུལ་སི་ནའི་ཞེས་པའི་དབུས་དང་བྱང་ཁུལ་ལ་འཐབ་མུ་མཐུད་ཀྱི་འདུག་གཟའ་པ་སངས་ཀྱི་ཉིན་གསལ་བསྒྲགས་བྱས་པའི་ཨི་ཇེབ་ཀྱི་གཞུང་གི་ལས་འགུལ་དེ་ནི་ཨི་ཇེབ་ཀྱི་ཁྱོན་དུ་འཇིགས་སྐུལ་རིང་ལུགས་པ་དང་ཁྲིམས་འགལ་གྱི་གཞི་རྩ་དང་ཚོགས་པ་མེད་པ་བཟོ་དོན་ལ་དམིགས་པ་ཞིག་ཡིན་པ་བརྗོད་པ་དང་། དབྱེ་ཞིབ་པ་རིགས་ཀྱིས་བརྗོད་གསལ་ལ་ཨི་ཇེབ་ཀྱིས་ཨི་སི་རེལ་དང་མཉམ་དུ་དཔུང་རྒོལ་དེ་འདྲ་བསགས་བསགས་ལ་སྤེལ་བ་ནི། རྒྱལ་ཁབ་དེ་གཉིས་ནི་ཕན་ཚུན་བར་ལ་དམག་ཐེངས་མ་གསུམ་ཙམ་བརྒྱབ་མྱོང་ཡོད་པ་ཡིན་ཀྱང་། ད་ཆ་ཕྱོགས་གཉིས་ཁ་གཏད་གཅོག་དགོས་སའི་དགྲ་གཅིག་པ་ཆགས་ཏེ་ཇི་ཧཱད་ཞེས་པའི་རིགས་ཀྱི་དྲག་པོའི་གྱེན་ལངས་དེ་ཐུན་མོང་གི་དགྲ་བོར་གྱུར་པ་དབྱེ་ཞིབ་གནང་མཁན་འདུག་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལྟ་ནི་ང་ཚོའི་བོད་ཀྱི་རེས་གཟའ་ཉི་མའི་སྔ་དྲོར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་རྒྱང་སྲིང་ཞུས་པའི་ང་ཚོའི་རླུང་འཕྲིན་ལས་རིམ་གྱི་འཛམ་གླིང་གསར་འགྱུར་ཚན་པ་སྙན་སྒྲོན་ཞུ་བཞིན་པ་ཡིན། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ཕ་ལེ་སི་ཐན་དེ་རང་དབང་རང་བཙན་གཙང་མ་ཞིག་ལ་རྒྱབ་སྐྱོར་བརྟན་པ་གནང་ནས་དཀྱིལ་ཤར་གྱི་ཁུལ་དེར་ཞི་བདེ་སླར་གསོ་ཡོང་བའི་རེ་བ་གནང་གི་ཡོད་པ་གསུངས་འདུག་གཟའ་སྤེན་པར་རྒྱ་གར་གྱི་སྲིད་བློན་མཆོག་ར་མ་ལར་ཆུ་ཚོད་3་ཙམ་གྱི་རིང་གི་འཚམས་འདྲི་ཞིག་ལ་ཕེབས་པ་ནི་རྒྱ་གར་གྱི་སྲིད་བློན་གྱི་དེ་ཕྱོགས་འཚམས་འདྲི་ལོ་རྒྱུས་ཐོག་དང་པོ་ཡིན་པ་དང་། འཚམས་འདྲི་དེ་ནི་རྒྱ་གར་གྱིས་ཨི་སི་རེལ་དང་འབྲེལ་ལམ་དམ་ཟབ་སོང་བའི་སྐབས་འདིར་ཕ་ལེ་སི་ཐན་ལ་ཕོག་ཐུག་མི་འགྲོ་བའི་སླད་དུ་དོ་མཉམ་པ་ཞིག་ལ་དབྱེ་ཞིབ་པ་ཚོའི་གཟིགས་ཚུལ་འདུག་ཕ་ལེ་སི་ཐན་གྱི་སྲིད་འཛིན་མཧ་མུད་ཨ་བྷཱས་མཆོག་གིས་རྒྱ་གར་ལ་སྐུལ་མ་ཞིག་གནང་འདུག་དེ་ནི་མ་འོངས་པར་ཨི་སི་རེལ་དང་ཕ་ལེ་སི་ཐན་གྱི་ཆབ་སྲིད་ཀྱི་གྲོས་འགྲིག་གྲོས་མོལ་གྱི་སྐབས་ལ་རྒྱལ་ཁབ་མང་པོས་བར་མི་བྱས་པ་ཞིག་ཡོང་བ་རྒྱ་གར་གྱིས་རྒྱབ་སྐྱོར་གནང་རོགས་ཞེས་སྐུལ་མ་གནང་འདུག་ཨ་མི་རི་ཀའི་སྲིད་འཛིན་གྱི་ཕོ་བྲང་གི་ལས་བྱེད་དྲུང་ཆེ་རོབ་པོ་ཊར་ཞུ་བས་བཟའ་ཟླ་ཟུར་པ་གཉིས་ལ་ཁ་རྡུང་དང་ཉེས་རྡུང་བཏང་པ་བུད་མེད་གཉིས་པོའི་ཉེས་འཛུགས་ཀྱི་སྐད་ཆ་དེ་ཡོངས་གྲགས་བྱུང་སྟེ། ཕོ་བྲང་དཀར་པོའི་ལས་གནས་ནས་ཁོང་དགོངས་པ་ཞུ་དགོས་པ་བྱུང་བའི་སྐབས་འདིར། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་སླར་ཡང་ལས་བྱེད་དེས་བཟའ་ཟླར་ཁ་རྡུང་དང་ཉེས་རྡུང་བཏང་པ་གདོན་མི་ཟ་བའི་ངང་ལ་ཐེ་ཚོམ་མེད་པར་བཤད་མི་ཉན་པ་དང་། སྐབས་རེ་ཉེས་འཛུགས་ཆུང་ངུ་དེ་འདྲས་མིའི་མི་ཚེ་མེད་པ་བཟོ་གི་ཡོད་པ་ཞིག་གསུངས་ནས། མིང་ཆད་ཕོག་པའི་ལས་བྱེད་ཟུར་པ་དེ་ལ་སྲིད་འཛིན་གྱི་རྒྱབ་དཔུང་གི་བཟོ་ཞིག་གནང་འདུག་པས། དོན་རྐྱེན་དེ་ནས་དོགས་འདྲི་ཡང་གསར་པ་ཁག་ཅིག་འཕེལ་འདུག་ཕོ་བྲང་དཀར་པོའི་ལས་བྱེད་ཀྱིས་ཚུལ་དང་མི་ལྡན་པའི་སྤྱོད་ལམ་མ་རབས་རིགས་ལ་མཐོ་རིམ་ལས་བྱེད་ཚོའི་ལྟ་སྤྱོད་ཅི་འདྲ་ཡིན་མིན་དང་། ཕོ་བྲང་དཀར་པོར་ལས་བྱེད་ལ་འཇུག་དུས་རྒྱབ་ལྗོངས་སོགས་བདེ་འཇགས་ཀྱི་ཐད་ནས་སྐྱོན་མེད་པ་ཏན་ཏན་གནང་གི་ཡོད་མིན་སོགས་ཀྱི་ཐད་ལ་དོགས་འདྲི་བཏང་མཁན་རིགས་བྱུང་གི་འདུག་བཟའ་ཟླར་ཁ་རྡུང་དང་ཉེས་རྡུང་བཏང་པའི་ཉེས་ཁག་ཡོད་པའི་གོང་ཞུས་ཀྱི་ལས་བྱེད་ད་ཆ་ཟུར་པ་དེས། ཕོ་བྲང་དཀར་པོར་ལས་འགན་གཙོ་བོ་གཅིག་ནི་སྲིད་འཛིན་ཊམ་ལ་གནས་ཚུལ་ཕུལ་མཁན་ཞིག་ཡིན་པས། ལས་གནས་གནད་འགག་ཆེན་པོ་དེར་མི་སླེབས་དུས་ཙམ་པ་རྒྱབ་ལྗོངས་གཙང་མ་ཡིན་མིན་ནན་པོ་བྱས་མེད་པ་ཞིག་ཤུགས་ལ་བསྟན་གྱི་ཡོད་པ་དབྱེ་ཞིབ་འདུག་སྲིད་འཛིན་ཊམ་གྱི་ལས་བྱེད་དེས་ལས་ཀ་ཡག་པོ་ཞེ་དྲག་བྱེད་ཀྱི་ཡོད་པ་བསྔགས་བརྗོད་གནང་ཡོད་པ་ཞིག་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ལེ་ཚན་གྱི་སྙིང་བསྡུས་ཁག་སྙན་སྒྲོན་ཞུ་རྒྱུ། དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ཡོད་པའི་རོ་ཡལ་ཀོར་ཐི་ཊར་ཟེར་བའི་འཁྲབ་གཞུང་ཁང་གིས་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་སྦེང་ལོར་ནང་རྟེན་གཞི་བྱས་པའི་འཁྲབ་གཞུང་རྩོམ་པ་པོ་དང་བཀོད་སྒྲིག་པ་སྐུ་ཞབས་ཨ་བྷི་ཤེག་ལགས་བཙན་བྱོལ་དུ་ཡོད་པའི་བོད་མིའི་ལོ་རྒྱུས་དང་འབྲེལ་བའི་འཁྲབ་གཞུང་འཁྲབ་ཏུ་བཅུག་མེད་པའི་སྐོར་དང་། རྒྱ་ནག་གི་བྱང་སྣེའི་སྲིད་བྱུས་ཀྱི་རྒྱབ་ཤོག་དཀར་པོའི་དེབ་ཟེར་བ་འགྲེམས་སྤེལ་བྱས་པའི་རྗེས་ལ་རྒྱ་ནག་ལ་ར་ཤི་ཡའི་བྱང་སྣེའི་ཁེ་ཕན་ལ་བརྩི་འཇོག་བྱེད་དགོས་པའི་སྐུལ་མ་བྱས་པའི་སྐོར། ཨེ་ཇིབ་ཀྱི་གནམ་དམག་དང་མཚོ་དམག་ཉེན་རྟོག་རུ་ཁག་སོགས་ཀྱིས་རེས་གཟའ་པ་སངས་ཉིན་རྒྱལ་ཡོངས་ནང་འཇིགས་སྐུལ་དྲག་སྤྱོད་པ་དང་དམག་འཐབ་པའི་ལས་འགུལ་སྤེལ་བ་དེའི་དམིགས་ཡུལ་གཙོ་བོ་བྱང་ངོས་ཀྱི་སི་ནཱ་ས་ཁུལ་དང་ཨེ་ཇིབ་ཀྱི་མཚོ་འགྲམ་ཁུལ་ལ་ཡིན་པའི་སྐོར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྷོ་ཨ་ཕི་རི་ཀའི་ནང་ཐེངས་དང་པོར་ཉིན་བཞི་ཙམ་རིང་གི་འཚམས་འདྲིར་ཕེབས་ནས་མཛད་དོན་ཁག་ལེགས་པར་གྲུབ་རྗེས། ད་ཆ་བཙན་བྱོལ་བོད་མིའི་བཞུགས་སྒར་ལ་ཕྱིར་ལོག་གནང་བའི་སྐོར། དེ་བཞིན་དེ་རིང་གི་བགྲོ་གླེང་མདུན་ལྕོག་བཅས་ཀྱི་ལེ་ཚན་ཞུ་རྒྱུ་ཡོད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབྱིན་ཇིའི་རྒྱལ་ས་ལོན་ཌོན་ན་ཡོད་པའི་རོ་ཡལ་ཀོར་ཐི་ཨེ་ཊར་ཟེར་བའི་འཁྲབ་གཞུང་ཁང་གིས་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་སྦེང་ལོར་ནང་རྟེན་གཞི་བྱས་པའི་འཁྲབ་གཞུང་རྩོམ་པ་པོ་དང་བཀོད་སྒྲིག་པ་སྐུ་ཞབས་ཨ་བྷི་ཤེག་ལ་བཙན་བྱོལ་དུ་ཡོད་པའི་བོད་མིའི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་འཁྲབ་གཞུང་ཞིག་འཁྲབ་ཏུ་བཅུག་མེད་པ་དེར་འཁྲབ་གཞུང་ཁང་དེས་བོད་མི་ཚོར་དགོངས་སེལ་ཞུས་ཡོད་པའི་སྐོར་གྱི་གནས་ཚུལ་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། དབྱིན་ཇིའི་རྒྱལ་ས་ལོན་ཌོན་ན་ཡོད་པའི་རོ་ཡལ་ཀོར་ཐི་ཨེ་ཊར་ཟེར་བའི་འཁྲབ་གཞུང་ཁང་གིས་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་སྦེང་ག་ལུ་རུའི་ནང་ལ་རྟེན་གཞི་བྱས་པའི་འཁྲབ་གཞུང་རྩོམ་པ་པོ་དང་བཀོད་སྒྲིག་པ་སྐུ་ཞབས་ཨ་བྷི་ཤེག་མ་ཇུམ་དར་ལ་བཙན་བྱོལ་དུ་ཡོད་པའི་བོད་མིའི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་འཁྲབ་གཞུང་ཞིག་འཁྲབ་ཏུ་བཅུག་མེད་པ་དེར་འཁྲབ་གཞུང་ཁང་དེས་བོད་མི་ཚོར་ད་ཆ་དགོངས་སེལ་ཞུས་བཞག་འཁྲབ་གཞུང་ཁང་དེས་ད་ཆ་བཙན་བྱོལ་དུ་ཡོད་པའི་བོད་མིའི་མི་ཚེའི་ལོ་རྒྱུས་དེ་དུས་སང་ཕྱི་ལོ་2019འི་དཔྱིད་ཀར་འཁྲབ་ཏུ་འཇུག་རྒྱུར་མོས་མཐུན་བྱས་བཞག་པཱ་ལགས་ཟེར་བའི་འཁྲབ་གཞུང་དེ་ནི་བཙན་བྱོལ་དུ་ཡོད་པའི་བོད་མིའི་དངོས་འབྲེལ་གྱི་མི་ཚེའི་ལོ་རྒྱུས་དང་ཡིག་ཆ། འདྲ་པར་ཁག་དང་ད་ག་ནང་བཞིན་རྣམ་ཐར་ཁག་ཅིག་ལ་གཞི་བཅོལ་ཏེ་ཕྱོགས་སྒྲིག་དང་བྲིས་རྩོམ་གནང་བ་ཞིག་ཡིན་པ་དང་། སྐུ་ཞབས་མ་ཇུམ་དར་གྱིས་ཉེ་དུས་ཕྱི་ཟླ་དང་པོའི་ཚེས་22ཀྱི་ཉིན། དྲ་རྒྱའི་ངོ་དེབ་ཀྱི་ཐོག་ལ་བཏོན་གནང་བའི་གནས་ཚུལ་ཞིག་གི་ནང་ལ། པཱ་ལགས་ཟེར་བའི་འཁྲབ་གཞུང་དེ་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་རོ་ཡལ་ཀོར་ཐི་ཨེ་ཊར་ནང་ལ་སྔ་ལོ་ཕྱི་ལོ་2017གྱི་སྤྱི་ཟླ་10པའི་ཚེས་4ཉིན་ནས་བཟུང་སྟེ་འཁྲབ་རྒྱུར། ཁོང་གིས་དྲིལ་བསྒྲགས་ཀྱི་ཡིག་ཆ་དང་སྦྱོང་བརྡར་བྱས་ཚར་དུས། པེ་ཅིང་ནང་ལ་ཡོད་པའི་རོ་ཡལ་ཀོར་ཐི་ཨེ་ཊར་གྱི་ཡན་ལག་འཁྲབ་སྟོན་ཁང་དེར་འགོག་རྐྱེན་ཡོང་གི་ཡོད་ལུགས་བཤད་དེ། པེ་ཅིང་ནང་ལ་ཡོད་པའི་དབྱིན་ཇིའི་གཞུང་ཚབ་ཀྱི་རིག་གཞུང་སྡེ་ཚན་British Council་གྱི་གནོན་ཤུགས་ཀྱི་འོག་ལ་ལོན་ཌོན་གྱི་འཁྲབ་སྟོན་ཁང་དེས་ང་ལ་འཁྲབ་སྟོན་དེ་བྱེད་དུ་བཅུག་མ་སོང་། ལོན་ཌོན་གྱི་འཁྲབ་སྟོན་ཁང་དེས་ང་ལ། ངའི་འཁྲབ་གཞུང་པཱ་ལགས་ཟེར་བ་དེ་འཁྲབ་ཏུ་བཅུག་པ་ཡིན་ན། དབྱིན་ཇིའི་གཞུང་ཚབ་ཀྱི་རིག་གཞུང་ཁང་དང་རྒྱ་ནག་གི་རྩོམ་པ་པོ་ཚོས་མཉམ་འབྲེལ་གྱི་ཐོག་ནས་ལས་འཆར་ཞིག་གཉེར་གྱི་ཡོད་པ་དེ་ཕྱིར་འཐེན་བྱེད་དགོས་ཐུག་གི་ཡོད་ལུགས་བཤད་དེ། རྒྱ་ནག་གི་གནོན་ཤུགས་ཀྱི་འོག་ལ་ང་ཚོར་པཱ་ལགས་ཟེར་བའི་འཁྲབ་གཞུང་དེ་འཁྲབ་ཏུ་བཅུག་མ་སོང་ཅེས་བཀོད་བཞག་ལོན་ཌོན་གྱི་འཁྲབ་སྟོན་ཁང་དེས་ད་ཆ་གསར་འགོད་གསལ་བསྒྲགས་ཤིག་བཏོན་གནང་ཡོད་པ་དེའི་ནང་ལ། འཁྲབ་གཞུང་ཁང་དེས་བོད་ཀྱི་འཁྲབ་གཞུང་པཱ་ལགས་འཁྲབ་ཏུ་བཅུག་མེད་པ་དེར་བཙན་བྱོལ་བོད་མི་ཚོར་དགོངས་སེལ་ཞུ་གི་ཡོད་ཅེས་བཀོད་འདུག་ལོན་ཌོན་གྱི་འཁྲབ་གཞུང་ཁང་དེས་འཁྲབ་ཁང་དེའི་ནང་ལ་དེ་སྔོན་ཇོན་ཨོ་སི་བོན་དང་ད་ག་ནང་བཞིན་སཱ་མུ་ཨེལ་བེ་ཀེད་ལྟ་བུའི་ཡོངས་གྲགས་ཤིན་ཏུ་ཆེ་བའི་དངོས་འབྲེལ་གནས་ཚུལ་དང་འབྲེལ་བའི་ལོ་རྒྱུས་ཀྱི་འཁྲབ་གཞུང་མང་པོ་འཁྲབ་ཏུ་བཅུག་ཡོད་པ་དང་། འཁྲབ་གཞུང་ཁང་དེས་གསལ་བསྒྲགས་ཤིག་བཏོན་གནང་ཡོད་པ་དེའི་ནང་ལ། ང་ཚོས་དུས་རྟག་ཏུ་སྨྲ་བརྗོད་ཀྱི་རང་དབང་ལ་རྒྱབ་སྐྱོར་དང་སྲུང་སྐྱོབ་བྱེད་ཀྱི་ཡོད་ཅེས་བཀོད་ཡོད་འདུག་སྐུ་ཞབས་ཨ་བྷི་ཤེག་གིས་གསུངས་པར་གཞིགས་ན། ཁོང་གིས་འཁྲབ་གཞུང་དེ་བྲིས་རྒྱུར་ཁོང་གིས་འདས་པའི་ལོ་གསུམ་ཙམ་གྱི་དུས་ཚོད་བཏང་གནང་ཡོད་པ་དང་། ཁོང་གིས་འཁྲབ་གཞུང་དེ་བྲིས་གནང་རྒྱུར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལམ་སྟོན་བཀའ་སློབ་ཞུས་ཡོད་པ་དང་། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལམ་སྟོན་བཀའ་སློབ་ཞུ་བའི་སྐབས་ལ། གང་ཉིད་ཀྱིས་ཁྱེད་རང་གིས་དེ་འདྲའི་འཁྲབ་གཞུང་ཞིག་བྲིས་ན་འགྲིག་གི་རེད། ཡིན་ན་ཡང་དེར་ངོ་རྒོལ་བྱེད་མཁན་མང་པོ་ཡོང་རྒྱུ་ཡིན་པས། ཁྱེད་རང་གྲ་སྒྲིག་བྱས་ཏེ་སྡོད་དགོས་རེད་ད་ཅེས་བཀའ་སྩལ་ཡོད་འདུག་སྐུ་ཞབས་ཨ་བྷི་ཤེག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་གནད་དོན་དེ་དག་ངས་ད་ཆ་གཞི་ནས་ཤེས་ཀྱི་འདུག་ཅེས་གསུངས་བཞག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་བྱང་སྣེའི་སྲིད་ཇུས་ཀྱི་རྒྱབ་ཤ་དཀར་པོའི་དེབ་ཟེར་བ་འགྲེམས་སྤེལ་བྱས་པའི་རྗེས་ལ། ར་ཤི་ཡས་རྒྱ་ནག་ལ། ར་ཤི་ཡས་བྱང་སྣེའི་ཁེ་ཕན་ལ་བརྩི་སྲུང་བྱེད་དགོས་པ་མ་ཟད། བྱང་སྣེའི་ས་ཁུལ་ལ་ལས་འགུལ་མ་བྱས་པའི་སྔོན་ལ་འབྲེལ་ཡོད་རྒྱལ་ཁབ་དང་མཐུན་སྦྱོར་གྲོས་མོལ་བྱེད་དགོས་པའི་འབོད་སྐུལ་བྱས་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བེ་ཧྭ་ཡིས་མོ་སི་ཀོ་ནས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། པེ་ཅིང་ལ་བཅའ་སྡོད་ར་ཤི་ཡའི་གཞུང་ཚབ་ཆེན་མོ་ཅེ་ཉི་སོ་ཧྥུ་ཡིས་གསུངས་དོན། རྒྱ་ནག་གིས་བྱང་སྣེའི་ལས་དོན་ལ་ཐེ་ཞུགས་བྱེད་པའི་སྐབས། བྱང་སྣེའི་ས་ཁུལ་གྱི་རྒྱལ་ཁབ་ཁག་གི་ཁེ་ཕན་ལ་བརྩི་སྲུང་བྱེད་དགོས་པའི་གསལ་སྟོན་དང་། ཡང་ཁོང་ནས་བྱང་སྣེ་ནི་ར་ཤི་ཡའི་མཚོ་ཐོག་འགྲུལ་ལམ་ཞིག་ཡིན་པ་དང་། ད་དུང་ཁ་ན་ཌ་སོགས་གཞན་པའི་རྒྱལ་ཁབ་ཀྱི་ཆུ་རྒྱུད་ཞིག་ཡིན་པས། རྒྱ་ནག་གིས་གཞི་རྒྱ་ཆེན་པོས་བྱང་སྣེའི་ལས་དོན་ལ་ཐེ་ཞུགས་བྱེད་པའི་སྔོན་ལ། ངེས་པར་དུ་བྱང་སྣེའི་རྒྱལ་ཁབ་དེ་དག་དང་གྲོས་མོལ་བྱས་ནས་མོས་མཐུན་གྱི་གྲོས་ཆོད་བཞག་དགོས། རྒྱུ་མཚན་ནི་ར་ཤི་ཡ་སོགས་བྱང་སྣེའི་རྒྱལ་ཁབ་ཀྱིས་བྱང་སྣེའི་ས་ཁུལ་དེ་དག་གི་ཆུ་རྒྱུད་དེ་རྣམས་སོ་སོའི་ཆུ་རྒྱུད་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པས། ར་ཤི་ཡ་སོགས་བྱང་སྣེའི་རྒྱལ་ཁབ་དེ་དག་གིས་བྱང་སྣེའི་ཆུ་རྒྱུད་དེ་དག་བེད་སྤྱོད་དང་གསར་སྤེལ་བྱེད་པའི་སྐབས། ཁོང་ཚོའི་ཁེ་ཕན་ལ་གནོད་འཚེ་ཕོག་རྒྱུའི་རེ་བ་བྱེད་ཀྱི་མེད་པའི་གསལ་སྟོན་གནང་བཞག་ཡང་གཞུང་ཚབ་ཆེན་མོ་ཅེ་པུ་སོ་བུ་ནས་ར་ཤི་ཡའི་གསར་འགྱུར་ལས་རིགས་ལ་གསུངས་དོན། བྱང་སྣེ་ལ་རྒྱ་ནག་ལ་ཁེ་ཕན་ཡོད་པ་རང་བཞིན་ཞིག་ཡིན་པ་དང་མཐུན་པ་ཞིག་ཡིན་པ་ཧ་ཅང་གསལ་པོ་ཞིག་རེད། རྒྱ་ནག་གིས་མི་རིང་བའི་སྔོན་ལ་བྱང་སྣེའི་སྲིད་ཇུས་ཀྱི་རྒྱབ་ཤོག་དཀར་པོའི་དེབ་གསལ་བསྒྲགས་བྱས་པ་དང་། དེའི་ནང་ར་ཤི་ཡར་བློ་གཏད་མེད་པ་དང་བློ་འཚབ་བྱེད་དགོས་པ་མེད་པ་རེད། ཡིན་ནའི་དེ་འདྲ་ཡིན་ཡང་རྒྱ་ནག་གིས་བྱང་སྣེའི་ལས་དོན་ལ་ཐེ་ཞུགས་བྱེད་པའི་སྐབས་ད་དུང་ར་ཤི་ཡ་སོགས་རྒྱལ་ཁབ་དང་ཁེ་ཕན་གྱི་ས་ཐིག་དམར་པོའི་དབྱེ་མཚམས་ཕྱེ་ནས། ཕན་ཚུན་མཐུན་སྦྱོར་བྱེད་པའི་རྨང་གཞིའི་ཐོག་ཕན་ཚུན་ཁ་གཏད་ཕྱོགས་ཀྱི་ཕན་ཡོད་བེད་སྤྱོད་བྱེད་དགོས་པ་རེད་ཞེས་དང་། ཡང་ཁོང་ནས་རྒྱ་ནག་གིས་བྱང་སྣེའི་ལས་དོན་ལ་ཐེ་ཞུགས་བྱེད་པའི་སྐབས་ཕན་ཡོད་ནི། རྒྱ་ནག་གི་ནོར་ཤུགས་དེ་ཡིན་པ་དང་། དེ་ཡང་རྒྱ་ནག་གི་ལག་པར་ཁྱོན་འབོར་ཧ་ཅང་ཆེ་བའི་མ་རྩ་ཡོད་པ་དེ་འཁྱེར་ནས། བྱང་སྣེའི་ས་ཁུལ་ལ་གསར་སྤེལ་བྱེད་ཀྱི་ཡོད་པ་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་ཡོད་པ་རེད། ར་ཤི་ཡའི་གྲོས་ཚོགས་འོག་མའི་ཚོགས་གཙོ་གཞོན་པ་ཡེ་པི་ཧྥོ་ནོ་ཝ་ཡིས་ཉིན་ཤས་གོང་གསལ་སྟོན་གནང་དོན། ར་ཤི་ཡས་ཟླ་བ་6་པའི་ནང་འབྲེལ་ཡོད་བྱང་སྣེའི་ས་ཁུལ་གྱི་ཁྲིམས་ལུགས་ཤིག་གསལ་སྟོན་བྱེད་རྒྱུ་དང་། ཐ་ན་བྱང་སྣེའི་ལས་དོན་ལ་ཆེད་མངགས་འགན་འཁུར་མཁན་སྲིད་གཞུང་གི་སྡེ་ཚན་ཞིག་གསར་འཛུགས་བྱེད་རྒྱུ་རེད་ཞེས་དང་། ཡང་ཁོང་ནས་ང་ཚོའི་གྲོས་ཚོགས་འོག་མའི་ཚོགས་གཙོ་ཝོ་ལུ་ཅིན་གྱིས་བཀའ་རྒྱ་ཞིག་བཏང་གནང་ནས། གྲོས་ཚོགས་ནས་ན་ནིང་སྟོན་ཁར་བྱང་སྣེའི་གནད་དོན་དང་འབྲེལ་བ་ཡོད་པའི་ཁེ་ཕན་ལྷན་ཁང་ཞིག་གསར་འཛུགས་བྱས་ཡོད་པ་དང་། ར་ཤི་ཡའི་སྲིད་གཞུང་གིས་ན་ནིང་དབྱར་ཁར་བྱང་སྣེའི་ས་ཁུལ་གསར་སྤེལ་བྱེད་པའི་སྲིད་གཞུང་གི་འཆར་གཞི་གསལ་སྟོན་བྱས་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། ར་ཤི་ཡའི་ཆབ་སྲིད་པ་གཅིག་ནས་བརྗོད་དོན། རྒྱ་ནག་སོགས་ཕྱིའི་རྒྱལ་ཁབ་ནས་བྱང་སྣེའི་ས་ཁུལ་ལ་དོ་སྣང་ཇེ་ཆེར་བྱེད་བཞིན་པའི་སྐབས་འདིར། ར་ཤི་ཡས་ཀྱང་བྱང་སྣེའི་ས་ཁུལ་དོ་དམ་བྱེད་རྒྱུར་ཤུགས་སྣོན་རྒྱག་བཞིན་ཡོད་པ་ནི། ར་ཤི་ཡས་བྱང་སྣེའི་དམག་དཔུང་གསར་འཛུགས་བྱས་ནས་བྱང་སྣེའི་གཡུལ་འགྱེད་དམག་སྤྱི་ཁང་གསར་འཛུགས་བྱས་ཡོད་པས། དེ་ནི་ཨུ་རུ་སུ་ཁ་འཐོར་ཕྱིན་པའི་རྗེས་ལ་མཚམས་འཇོག་བྱས་པའི་བྱང་སྣེའི་དམག་དོན་རྟེན་གཞི་དེ་བེད་སྤྱོད་བྱས་ནས། སྔར་བས་མངོན་འདོད་ཞིག་གསར་འཛུགས་བྱས་ཡོད་པ་དང་། ད་དུང་ར་ཤི་ཡས་བྱང་སྣེའི་ས་ཁུལ་ལ་དམག་དོན་ཐོག་བེད་སྤྱོད་བྱེད་པའི་གནམ་ཐང་དང་དམག་དོན་རྟེན་གཞི་གསར་སྐྲུན་བྱེད་རྒྱུ་མ་ཟད། གཞི་རྒྱ་ཆེན་པོས་བྱང་སྣེའི་ས་ཁུལ་ལ་བེད་སྤྱོད་བྱེད་པའི་གོ་མཚོན་ཞིབ་འཇུག་བཟོ་སྐྲུན་བྱེད་ཀྱི་ཡོད་པ་ནི། འཁྱག་པ་གཏོར་ཡས་ཀྱི་ཆེད་གསར་གྱི་གྲུ་གཟིངས་ཉེ་ཆར་ར་ཤི་ཡའི་མཚོ་དམག་གི་ཞབས་ཞུའི་ནང་ཞུགས་ཡོད་པ་ཕུད། ར་ཤི་ཡའི་དམག་དཔུང་གིས་རྣམ་པ་འདྲ་མིན་གྱི་དམག་དོན་སྦྱོང་བརྡར་བྱེད་ཀྱི་ཡོད་པ་དང་། ར་ཤི་ཡའི་དམག་དཔུང་གི་འགོ་ཁྲིད་ཀྱིས་ད་དུང་བྱང་སྣེའི་མཚོ་རྒྱུད་དང་གླིང་ཕྲན་ཡོད་ཚད་དོ་དམ་བྱེད་རྒྱུའི་ནན་བརྗོད་བྱེད་ཀྱི་ཡོད་པ་རེད། འཐབ་ཇུས་ཐོག་གི་ཤེས་ཡོན་ཅན་ཁོ་ནོ་ཝོ་ལོ་ཧྥུ་ཡིས་བརྗོད་དོན། ར་ཤི་ཡས་མ་གཞི་རྒྱ་ནག་གིས་བྱང་སྣེའི་ས་ཁུལ་ལ་ཐེ་ཇུས་དང་གསར་སྤེལ་བྱེད་པར་ངོ་རྒོལ་བྱེད་ཀྱི་མེད་ཀྱང་། ཡིན་ནའི་ར་ཤི་ཡས་བྱང་སྣེའི་གནད་དོན་དུ་སོ་སོའི་ལངས་ཕྱོགས་ཡོད་པ་དང་། ལྷག་པར་དུ་ར་ཤི་ཡ་ལ་བྱང་སྣེར་སོ་སོའི་ཁེ་ཕན་ཡོད་པ་གསལ་སྟོན་དང་འགྲེལ་བཤད་བྱེད་དབང་ཡོད་པ་རེད་ཞེས་དང་། ད་དུང་ཁོང་ནས། ར་ཤི་ཡས་བྱང་སྣེའི་མཚོ་འགྲུལ་ནི་ར་ཤི་ཡའི་ནང་ཁུལ་གྱི་ཆུ་རྒྱུད་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་ལ། བྱང་སྣེའི་ས་ཁུལ་ཆེན་པོ་དེ་དག་ར་ཤི་ཡ་ལ་བདག་གི་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་པའི་འགྲེལ་བརྗོད་དང་། ད་དུང་ཁོ་ནོ་ཝོ་ལོ་ཧྥུ་ཡིས་བརྗོད་དོན། ར་ཤི་ཡ་ཡིས་བྱང་སྣེའི་ས་ཁུལ་གཞི་རྒྱ་ཆེན་པོ་ཞིག་ར་ཤི་ཡའི་ཁོངས་གཏོགས་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་དང་། དེའི་རྒྱུ་མཚན་ནི་སྐམ་ས་དེའི་སྒྲོམ་གཞི་ནི་ར་ཤི་ཡའི་བྱང་སྣེའི་མཚོ་འགྲམ་ནས་རང་བཞིན་གྱིས་འདྲེས་པ་ཞིག་ཡིན་པ་བཤད་ཀྱི་ཡོད་པ་རེད། ར་ཤི་ཡའི་ད་ལྟའི་རྒྱ་ནག་ལ་བཅའ་བཞུགས་གཞུང་ཚབ་ཆེན་མོ་ཅེ་ཉི་སོ་བུ་ཡིས། ཁོང་ཉིད་ནི་ཤར་ཨེ་ཤི་ཡའི་གནད་དོན་ཐོག་མཁས་པ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པས། ར་ཤི་ཡའི་གསར་འགྱུར་ལས་རིགས་ནས་བརྗོད་དོན། ཟླ་བ་3་པའི་ནང་སྲིད་འཛིན་འོས་འདེམས་ཀྱི་རྗེས་ལ། པུ་ཏིན་གཞུང་གིས་མི་དོན་བཅོས་སྒྲིག་གནང་རྒྱུ་ཡིན་པས། ཅེ་ཉི་སོ་བུ་ཁི་ལི་མུ་ལིན་ཕོ་བྲང་ནང་སྲིད་འཛིན་གྱི་ཕྱི་འབྲེལ་ལས་དོན་གྱི་ཐབས་ཇུས་སློབ་སྟོན་པར་བསྐོ་གཞག་གནང་སྲིད་པ་ཞིག་ཡིན་པ་དང་། དེའི་ཐོག་ནས་པུ་ཏིན་གྱིས་ཨེ་ཤི་ཡ་དང་རྒྱ་ནག་གི་ལས་དོན་ལ་དོ་སྣང་གནང་གི་ཡོད་པ་དེ་མཚོན་ཡོད་པ་དང་། ཤར་ཨེ་ཤི་ཡའི་ལས་དོན་ཐོག་ཐུགས་འགན་བཞེས་མཁན་ད་ལྟའི་ཕྱི་འབྲེལ་བློན་ཆེན་གཞོན་པ་མུ་ཀུ་ལོ་བུ་ཕལ་ཆེར་རྒྱ་ནག་ལ་བཅའ་བཞུགས་གཞུང་ཚབ་ཆེན་མོར་བསྐོ་གཞག་གནང་སྲིད་པ་ཞིག་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཅིབ་ཀྱི་གནམ་དམག་དང་མཚོ་དམག་ཉེན་རྟོག་རུ་ཁག་སོགས་ཀྱིས་རེས་གཟའ་པ་སངས་ཉིན་རྒྱལ་ཡོངས་ནང་འཇིགས་སྐུལ་དྲག་སྤྱོད་པ་དང་དམག་འཐབ་ཀྱི་ལས་འགུལ་སྤེལ་ཡོད་པ་དེའི་དམིགས་ས་གཙོ་བོ་བྱང་ངོས་ཀྱི་སི་ནའི་ས་ཁུལ་དང་ཨེ་ཅིབ་ཀྱི་མཚོ་འགྲམ་ས་ཁུལ་དང་ལི་བི་ཡ་ས་མཚམས་བཅས་ཡིན་པ་དང་། གནད་འགག་ཅན་གྱི་ས་ཁུལ་ཚང་མའི་ནང་ཛ་དྲག་གི་ཉེན་བརྡ་བཏང་ཡོད་པ་གསར་འགྱུར་ལས་རིགས་ཁག་གིས་གནས་ཚུལ་སྤེལ་ཡོད་པའི་སྐོར། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨེ་ཌ་ཝར་ཌ་ཡ་རི་ནན་གྱིས་ཁེ་རོ་ནས་སྤེལ་བའི་གནས་ཚུལ་འདི་རྡོ་རྗེ་ཐོགས་མེད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སེ་ཤིན་ཝ་དེ་ཨི་ཇིབ་ཀྱི་གནམ་དམག་གི་མཁའ་དབྱིངས་ནས་བྱུང་ཉེན་གྱི་སེ་ན་ས་ཁུལ་ནང་གི་དྲག་སྤྱོད་པ་ཚོའི་ཐོག་རྒོལ་རྡུང་གཏོང་བཞིན་ཡོད་པ་གི་སྒྲ་རེད། ཨ་རབ་བ་གི་བརྙན་འཕྲིན་ལས་ཁུངས་ཀྱིས་ཨི་ཇིབ་ཀྱི་གནམ་དམག་གིས་ཉེ་བའི་ལོ་ཁ་ཤས་རིང་ལ་གྱེན་ལོག་ཤོག་ཁག་ཁག་གི་གཞུང་དམག་འགོག་སྐྱོབ་དཀའ་མོ་བཟོ་ས་བྱུང་ཉེན་གྱི་སེ་ན་ས་ཁུལ་ནང་རྒོལ་རྡུང་གཏོང་བཞིན་ཡོད་པའི་བརྙན་པར་རྒྱང་སྲིང་ཟིན་གི། ས་ཁུལ་དེ་ན་ཉ་ཉིན་ཟླ་བ་11པ་ནང་ཁ་ཆེ་དྲག་སྤྱོད་པ་གིས་ཁ་ཆེ་ཕྱག་འཚལ་ཁང་ཚོའི་ཐོག་ཚུར་རྒོལ་བཟོ་བ་མི་གྲངས་30ལྷག་བསད་ཡོད་རེད། ཉེ་བའི་ཆར་ལ་ཁ་ཆེ་དྲག་སྤྱོད་ཤོག་ཁག་གྲངས་ཉུང་ཡེ་ཤུ་ཚོ་དང་བདེ་འཇགས་དཔུང་དམག་ཚོའི་ཐོག་འདུ་འགོད་ཚུགས་ཡོད་རེད། ཨི་ཇིབ་ཀྱི་གཞུང་དམག་གི་མགྲིན་ཚབ་པ་ཏཱ་མིར་ཨལ་ར་ཧྥེ་གིས་དམག་དོན་ལས་འགུལ་སྤེལ་ས་གཙོ་བོ་ཉེ་བའི་ཆར་ལ་འཇིགས་སྐུལ་བ་ཚོ་གི་རྒོལ་རྡུང་དང་བསྡད་ས་བྱུང་ཉེན་དང་ཝེ་སི་ནན་ས་ཁུལ་དང་མཚོ་འགྲམ་ས་ཁུལ་དང་ལི་བྷ་ཡ་དང་ས་འབྲེལ་ཡིན་པ་ས་ཁུལ་ནང་ཡིན་ཟེར་ནན་བཤད་བཟོ་དུས། དམག་གི་མགྲིན་ཚབ་པ་ཏཱ་མིར་ཨལ་ར་ཧྥེ་གིས་ཨ་རབ་སྐད་ལ། قامت عناصر من قواتنا الجوية باستهداف بعض البؤر والأوقار ومخازن الأسلحة والذخائر التي تستخدمها العناصر الإرهابية كقاعدة لاستهداف قوات إنفاذ القانون والأهداف المدنية بشمال ووسط سيناء. كما تقوم عناصر من القوات المحلية باستهداف الجزر التي تتبع المسرح البحري. མཚོ་དམག་གིས་འཇིགས་སྐུལ་བ་ཚོའི་ཤར་ས་ལམ་ཚོའི་ཀ་བ་རྒྱུན་འཁོར་དབོར་འདྲེན་མི་ཐུབ་པ་བཟོ་བཞིན་ཡོད། ས་དམག་གིས་ལི་བྷ་ཡ་ཐད་རྒྱལ་ཁབ་ཕྱི་ནང་གཉིས་ནས་གོ་མཚོན་ནང་འདྲེན་མི་ཐུབ་པ་བཟོ་རྒྱུ་གི་ལས་འགུལ་སྤེལ་བཞིན་ཡོད་ཟེར་བཞིན་ཡོད་རེད། དམག་དོན་དབྱེ་ཞིབ་པ་དམག་སྤྱི་ཏཱ་ལེད་མུ་ས་གིས་ཨི་ཇིབ་ཀྱི་བརྙན་འཕྲིན་ལས་ཁུངས་ལ། ཨི་ཇིབ་ཀྱི་བདེ་འཇགས་དཔུང་དམག་གིས་ཨི་ཇིབ་ཀྱི་གྲོང་ཁྱེར་ཁག་དང་བྲག་ཕུག་དང་བྱེ་ཐང་དང་དེ་མིན་པ་ཁྱིམ་མཚེས་རྒྱལ་ཁབ་ལི་བྷ་ཡ་ནང་གི་འཇིགས་སྐུལ་བ་ཚོའི་བར་ཏ་འཕྲིན་སོགས་ཀྱི་འབྲེལ་བ་དང་རྒྱུན་འཁོར་མཁོ་སྤྲོད་བཟོ་ས་ལམ་བཅད་རྒྱུ་གི་ལས་འགུལ་སྤེལ་བཞིན་ཡོད་ཟེར་གི། ཨ་རབ་ཀྱི་གསར་འགྱུར་ལས་རིགས་ཁག་གིས་ཨི་ཇིབ་གཞུང་གིས་འཇིགས་སྐུལ་དྲག་སྤྱོད་པ་ཚོའི་མགོ་གནོན་རྒྱུ་གི་དམག་དོན་ལས་འགུལ་སྤེལ་རྒྱུ་དེ་ལི་བྷ་ཡ་གི་གཞུང་དམག་གི་ཤར་ངོས་ཀྱི་དམག་སྤྱི་ཆེན་མོ་ཁ་ལི་ཧྥ་ཧབ་ཏར་གྱིས་ཨི་ཇིབ་ཀྱི་ས་མཚམས་ལ་ཆགས་ཡོད་པ་ལི་བྷ་ཡ་གི་མཚོ་ཁ་གི་གྲུ་པ་ཌེ་ན་ནང་ཁ་ཆེ་ཡུལ་དམག་ཚོའི་ཐོག་དམག་དོན་ལས་འགུལ་སྤེལ་བཞིན་ཡོད་པ་གཉིས་དུས་ཚོད་གཅིག་ནང་འཕྲད་ཡོད་པ་བཤད་གི། ཨི་ཇིབ་ཀྱི་སྲིད་འཛིན་ཨབ་དེལ་ཧྥ་ཏཱ་ཨེལ་སི་སི་གིས་ཁྱིམ་མཚེས་རྒྱལ་ཁབ་ཏུར་ཀི་དང་ཀ་ཏར་གཉིས་ཐད་ཁག་ཚོ་ལ་ཨི་ཇིབ་ཀྱི་གཞུང་དམག་དང་དམག་འཐབ་བཟོ་མཁན་ཁ་ཆེ་ཡུལ་དམག་ཚོ་དང་འཇིགས་སྐུལ་བ་ཚོ་ལ་རྒྱབ་སྐྱོར་བཟོ་བཞིན་ཡོད་པ་སྐྱོན་བརྗོད་ཡང་ཡང་གནང་བ་རེད། ཏུར་ཀི་དང་ཀ་ཏར་གཞུང་གཉིས་ཀྱིས་ཁ་ཆེ་དྲག་སྤྱོད་པ་ལ་རོགས་བཟོ་བཞིན་མེད་ཟེར་ནང་ངོས་ལེན་བཟོ་བཞིན་ཡོད་མ་རེད། ཆབ་སྲིད་དང་དམག་དོན་དབྱེ་ཞིབ་པ་སེད་སེ་དར་གྱིས་ཨ་རབ་རླུང་འཕྲིན་ཁང་ལ་ལི་བྷ་ཡ་ལ་དངོས་ཟོག་ཕྱིར་འདྲེན་མཁན་ཏན་ཛ་ནི་ཡ་གི་རྒྱལ་དར་བཙུགས་ཡོད་ཟེར་གྲུ་གཟིངས་ཨན་ཌྲོ་མི་ཌ་གཉིས་པ་ཟླ་བ་དང་པོ་ནང་གྷི་རིག་གི་མཚོ་དམག་གིས་སྔོག་བཤེར་བཟོ་དུས་གོ་ལག་ཆ་འབོར་ཆེན་ཐོན་ཟིན་རེད། གོ་ལག་ཆ་ཚོ་ཏུར་ཀི་ནས་བཏང་ཡོད་རེད་ཟེར་ཤོད་གི། ཏུར་ཀི་གཞུང་དང་འབྲེལ་བ་ཡོད་པ་བཤད་དུས་སེད་སེ་དར་གྱིས་དབྱིན་ཇིའི་སྐད་ལ། Many of the terrorist incidents that happen in Egypt and in many parts of the area are also motivated and orchestrated by foreign regional rival powers. ཨི་ཇིབ་དང་ས་ཁུལ་མང་པོའི་ནང་གི་འཇིགས་སྐུལ་བ་གི་དོན་རྐྱེན་ཐོན་པ་ཚོའི་ནང་ས་ཁུལ་དེ་ན་གི་དགྲ་ཁ་གཏད་ཡིན་པ་ཚོ་ལ་ཁེ་ཕན་དང་ལག་འབྲེལ་ཡོད་རེད། དྲན་གྱི་རེད། ཉེ་དུས་ཨི་ཇིབ་ཀྱི་མཚོ་དམག་གི་ལག་ཆ་གི་རྒྱུ་ཡོད་ཟེར་གྲུ་གཟིངས་ཚོ་འཇལ་ཡོད་རེད། གོ་ལག་ཆ་དེ་ཚོས་ལི་བྷ་ཡ། ཏུ་ནི་ཤི་ཡ་དང་ཨི་ཇིབ་ནང་གི་ཁ་ཆེ་ཡུལ་དམག་ཚོ་གི་ལག་ལ་བཅུག་རྒྱུ་དེ་རེད་ཟེར་བཞིན་ཡོད་རེད། རེས་གཟའ་པ་སངས་ཉིན་མོ་ལི་བྷ་ཡ་གི་མཚོ་ཁ་གི་གྲོང་ཁྱེར་ཆེ་ཤོས་བེང་ག་ཟི་ནང་གི་ཁ་ཆེ་ཕྱག་འཚལ་ཁང་ཚོའི་ཐོག་འབར་རྫས་ཀྱི་རྒོལ་རྡུང་ཐེངས་མ་གཉིས་བཏང་བར་མི་གྲངས་13ཁ་ཤས་ལ་སྲོག་སྐྱོན་དང་རྨས་སྐྱོན་བཏང་ཡོད་རེད། འཇིགས་སྐུལ་སྒྲིག་འཛུགས་ཨལ་ཀི་ད་དང་འབྲེལ་བ་ཡོད་ཟེར་མཁན་ཁ་ཆེ་དྲག་སྤྱོད་ཤོག་ཁག་ཚོ་གིས་བདུན་ཁ་ཤས་སྔོན་ལ་བེང་ག་ཟིའི་ནང་མི་མེད་རང་མེད་བཟོ་རྒྱུ་སེམས་ཐག་བཅད་ཚར་བ་ཁག་ཚོ་ལ་འབར་རྫས་ཀྱི་རྒྱུ་ཡོད་ཟེར་རླངས་འཁོར་ཁར་པར་བྱས་པ་མི་གྲངས་30ཙམ་ལ་སྲོག་སྐྱོན་གཏོང་མཁན་ཤོག་ཁག་དེ་ཡིན་ཟེར་དཔའ་གཏམ་བཤད་ཡོད་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་ནང་ཐེངས་དང་པོར་ཉིན་བཞི་ཙམ་རིང་གི་འཚམས་འདྲིར་ཕེབས་ནས་མཛད་དོན་ཁག་ལེགས་པར་གྲུབ་པའི་རྗེས། ད་ཆ་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་ཕྱིར་ལོག་གནང་ཡོད་པ་དང་། ལྷོ་ཨ་ཧྥེ་རི་ཁས་ད་རེས་སྲིད་སྐྱོང་མཆོག་དེ་གར་ཕེབས་བཅུག་པར་རྒྱ་ནག་གཞུང་གིས་ལྷོ་ཨ་ཧྥེ་རི་ཁར་སྐྱོན་བརྗོད་ཆེན་པོ་བྱས་པར་བརྟེན། ལྷོ་ཨ་ ཨ་ཧྥེ་རི་ཁའི་ཕྱོགས་འགལ་ཚོགས་པའི་གྲོས་ཚོགས་ཀྱི་ཁྲིམས་བཟོ་བ་ཞིག་གིས་རྒྱ་ནག་གི་སྐྱོན་བརྗོད་ལ་དགག་པ་ཤུགས་ཆེ་བརྒྱབ་ཡོད་པའི་སྐོར། རྒྱལ་མཚན་ཚེ་རིང་ལགས་ནས་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་སུ་གནས་འདྲི་ཞུས་གནང་བའི་གནས་ཚུལ་དེ་གསན་རོགས་གནང་། ལྷོ་ཨ་ཧྥེ་རི་ཀ་ཡོད་པའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉེ་དུས་ལྷོ་ཨ་ཧྥེ་རི་ཀ་ནང་ལ་ཡ་ཆིབས་གནང་རྗེས་ད་ཉིན་མ་ཞིག་ཅིག་ཕ་གིར་ཡ་མཛད་འཕྲིན་དེ་བསྐྱངས་གནང་རྗེས་ད་སྐབས་དུས་ཙམ་པ་ཅིག་རྒྱ་ནག་གཞུང་ནས་ཅིག་སྐྱོན་བརྗོད་དང་ཅིག་མང་པོ་ཞིག་བྱུང་ཤག་ཅིག་ད་སྲིད་སྐྱོང་མཆོག་གི་ཕྱོགས་ཡོངས་དེ་ཚོ་ག་འདྲ་བྱུང་སོང་ཅིག་ང་ཚོ་རྒྱལ་སྤྱིའི་ནང་ལ་ཞུ་གི་ཡིན། ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟ་ཆིབས་བསྒྱུར་ལྷོ་ཨ་ཧྥེ་རི་ཀ་ལ་ཐེངས་དང་པོ་རེད། ལྷག་པར་དུ་ད་ཨ་ཧྥེ་རི་ཀ་གླིང་ཕྲན་ནང་ཕེབས་དེ་ཡང་ཐེངས་དང་པོ་ཆགས་ཀྱི་ཡོད་རེད། ད་ཡིན་དུས་ག་ནས་ཕེབས་ཐུབ་པ་དེ་ཞེ་པོ་ཅིག་ག་ཟེར་དགོས་རེད། ཡག་པོ་སོང་། ཨ་ནི་འདི་ནང་བཞིན་གྱི་དེ་ལ་ཕེབས་བྱས་བྱས་ག་ཟེར་དགོས་རེད། ཁྱབ་བསྒྲགས་དང་གང་ཅི་ཡག་པོ་ཞེ་པོ་ཅིག་མི་སྣ་ད་ལྟ་མཇལ་འཕྲད་བྱས་དང་ཕྱོགས་ཡོངས་ནས་གང་ཅི་ངའི་བསམ་པ་ལ་ད་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ལགས་སོ། ཨ་ནི་སྲིད་སྐྱོང་མཆོག་ཕ་གིར་ལྷོ་ཨ་ཧྥེ་རི་ཀ་ད་རེས་གདན་འདྲེན་ཞུས་གནང་མཁན་སུ་ཡིན་ན། སྲིད་སྐྱོང་མཆོག་ད་ལྟ་དེ་རྩ་བའི་དེ་ཕེབས་གཙོ་བོ་དེ་མགྲོན་ཤོག་དེ་ད་ལྟ་ཨིན་ཁ་ཐ་ཆབ་སྲིད་ཚོགས་པ་ཡོད་རེད་བ། ལགས་རེད། Freedom Party ཟེར་གྱི་ཡོད་རེད། ཡ་ཨ་ཧྥེ་རི་ཀ་ནང་ད་གང་ཅི་ཕྱོགས་འགལ་ཚོགས་པ་ཆབ་སྲིད་ཀྱི་ཕྱོགས་འགལ་ཚོགས་པ་ཚོས་གང་ཅི་ཆེ་ཤོས་གསུམ་པ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ཁོ་རང་ཚོས་ཀྱི་ད་དེའི་གི་གཙོ་འཛིན་འདི་བུ་ཏུ་ལི་ཛི་བྱས་བྱས་ད་སྔོན་མ་ནས་ང་ཚོ་བོད་དོན་རྒྱབ་སྐྱོར་གནང་མཁན་ཤུགས་ཆེན་པོ་ཞིག་རེད། ཁོ་རང་གི་ད་ལན་གྱི་ད་ལྟ་གྲོས་ཚོགས་དབུ་འཛུགས་སྐབས་ཀྱི་ད་ལྟ་སྲིད་འཛིན་གྱི་གསུང་བཤད་ལ་ཨ་ནི་དེ་འདྲའི་གི་ད་ཚོགས་པ་སོ་སོ་གི་མི་སྐུ་མགྲོན་གདན་འདྲེན་ཞུ་གི་ཡོད་རེད། འདི་ནང་ད་ང་ཚོ་ད་ལྟ་སྐུ་ངོ་སྲིད་སྐྱོང་དང་བཅས་ཨ་ནི་ང་ད་ལྟ་སྐུ་ཚབ་དོན་གཅོད་མགྲོན་ཤོག་གནང་ཡོད་རེད། འདི་སྐུ་ངོ་ཕེབས་པ་རེད། ལགས་སོ། ཡིན་དུས་ག་ནས་དཔེ་ག་ཟེར་བ་རྩ་བའི་ད་ལྟ་སྲིད་འཛིན་གྱི་གསུང་བཤད་དེ་ད་ལྟ་ཁོ་རང་ཆབ་སྲིད་ད་རྙོག་དྲ་ཆེན་པོ་ཅིག་ཡོད་རེད་ལ། ལགས་སོ། ཡིན་དུས་ག་ནས་སྲིད་འཛིན་འདི་གནས་དང་མ་གནས་དང་འདི་འདྲ་བྱས་བྱས་ཁོ་གསུང་བཤད་འདི་གྲོས་ཚོགས་ཀྱི་གསུང་བཤད་འདི་ད་ལྟ་ཕྱིར་འགྱངས་བྱས་པ་རེད། ལགས་སོ། ཡིན་ན་སྐུ་ངོ་དེ་ཕེབས་བྱས་བྱས་ཨ་ནི་གྲོས་ཚོགས་འཐུས་མི་བྱས་དང་ཨ་ནི་མི་ཨིན་ཁ་ད་ཁོ་རང་ཚོ་ད་ཡིན་ད་ཡིན་འགྲོ་བ། རེད། འདི་ན་ཡི་ཕྱོགས་འགལ་ཚོགས་པ་ད་ལྟ་Democratic Alliance ཁོ་རང་ཚོ་གི་ཆེས་མཐོའི་གྲོས་ཚོགས་འཐུས་མི་མཇལ་འཕྲད་གནང་ཡས་དང་དེ་འདྲ་ཡག་པོ་བྱུང་སོང་། ལགས་སོ། དེ་ཡག་པོ་བྱུང་སོང་ཞེ་དྲག་གི་ཡོང་ཁྱབ་བསྒྲགས་དང་དེ་འདྲ། ལགས་སོ། ཨ་ནི་འདི་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་དེ་ཕ་གིར་ཆིབས་གནང་བའི་སྒང་ལ་ཡ་ད་ཅིག་རྒྱ་ནག་གཞུང་གིས་ཅིག་ཞེ་པོ་ཅིག་ད་རྣམ་འགྱུར་བསྟན་བྱས་ཨ་ནི་ལྷོ་ཨ་ཧྥེ་རི་ཀ་ད་དེ་འདྲས་ག་འདྲས་བྱས་པ་རེད། ཨ་ནི་འདི་རྡ་རམ་ས་ལ་གི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཨ་ནི་དེ་འདྲས་ལྷོ་ཨ་ཧྥེ་རི་ཀ་ནང་ལ་ཡ་ཕེབས་བཅུག་བྱས་ཨ་ནི་དེ་འདྲས་བྱས་པ་ན་ང་ཚོ་རྒྱལ་ཁབ་གཉིས་ཀྱི་ད་འབྲེལ་བ་ལ་ཡ་གནོད་སྐྱོན་འགྲོ་རྒྱུ་མ་ཟད་ཨ་ནི་ལྷོ་ཨ་ཧྥེ་རི་ཀ་ནང་ད་ཕྱིས་སུ་རྒྱ་ནག་ནས་ཅིག་ཚོང་དོན་མ་དངུལ་འཛུགས་སྐྲུན་བྱེད་མཁན་མང་པོ་ཞིག་ཡོད་ས་རེད་བ། དེ་ཚོའི་གི་ཅིག་ཚོང་དོན་མ་དངུལ་འཛུགས་སྐྲུན་བྱེད་མཁན་དེ་ཚོའི་ཅིག་ཡིད་ཆེས་ལ་ཅིག་གནོད་སྐྱོན་ཡོང་སྐོར་ཟེར་མཁན་དེ་ད་ཅིག་རྙོག་དྲ་མང་པོ་ཞིག་བཤད་བྱས་ཙང་དེའི་ཐོག་ལ་ཅིག་ཁོང་ཚོ་ལྷོ་ཨ་ཧྥེ་རི་ཀའི་ད་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་གདན་འདྲེན་ཞུས་གནང་མཁན་ཁོ་རང་ཚོའི་ཕྱོགས་ནས་ཅིག་དགོངས་ཚུལ་ག་རེ་ན་ཁོང་ཚོས་ག་རེ་གསུང་གི་ཡོད་ན། ཁོང་ཚོས་འདིའི་ཐོག་ལ་ད་རྒྱ་ནག་གཞུང་གིས་འདི་འདྲའི་གི་ཉེན་བརྡ་འདྲ་བོ་འདི་འདྲ་བཏང་ཡ་ཞིག་ཡོད་རེད་བ། ད་ལྟ་ད་སུ་རེད། འདི་འདྲའི་ངོ་རྒོལ་གནང་ཡ་དང་འདི་ཚོ་དེ་ཁོ་རང་ཚོ་སོང་ཨ་འདི་ཞེ་དྲག་གི་ག་ཚོད་རེད། ཨ་ནི་ལྷོ་ཨ་ཧྥེ་རི་ཀའི་གི་ཨ་ནི་རྩ་ཁྲིམས་དང་ཨ་ནི་ཁོ་འགྲོ་སྟངས་ཅིག་ཡོད་རེད་བ། ལགས་རེད། འདི་ཚོ་དང་འགལ་ཏེ་བྱེད་ཀྱི་ཡོད་རེད། ལགས། འདི་ཞེ་དྲག་གི་ཁོ་རང་ཚོ་དེ་འདི་ཡིན་དུས་ག་ནས་འདི་ཚོ་དེ་ཧ་ཅང་གི་ཐལ་ཆ་ཆེ་བའི་ཁོ་རང་ཚོའི་བྱེད་བབ་ཅིག་རེད། ལགས། དེ་འདྲ་དུས་ག་ནས་ད་ལྟ་Democratic Alliance ཟེར་འདྲ་ཁོ་རང་ཚོ་གི་དམངས་གཙོ་མནའ་མཐུན་ཚོགས་པ་ལགས། བསྒྲགས་གཏམ་ཞིག་སྤེལ་ཡོད་རེད། དམངས་གཙོ་ཚོགས་པས་ཁོ་རང་ཚོ་གི་འདིའི་ཐོག་ལ་ད་གྲོས་ཚོགས་ནང་ལ་སྐད་ཆ་འདི་གླེང་སློང་ཕྱི་སྲིད་ལས་བློན་ཆེན་དང་འདི་ཚོ་དྲི་རྩད་བྱེད་ཀྱི་ཡིན། ང་ཚོའི་རྒྱལ་ཁབ་ཀྱི་ནང་གི་རྒྱལ་ཁབ་ཀྱི་སྲིད་བྱུས་ཐོག་ལ་ཕྱིའི་རྒྱལ་ཁབ་ཅིག་གིས་ང་ཚོ་ལ་ཨ་ནི་འདི་འདྲའི་གི་ག་ཚོད་རེད། ཤུགས་རྐྱེན་བྱས་འདི་འགྲིག་གི་ཡོད་རེད་ཡོད་མ་རེད། རེད་བ། ལགས་རེད། འདི་འདྲའི་དུས་ག་འདི་རྩ་ཁྲིམས་དང་འགལ་ཏེ་ཡོད་རེད། ང་ཚོ་འདི་ག་ས་ལྷོ་ཨ་ཧྥེ་རི་ཀ་འདི་ག་ཚོད་ད་སྔོན་མ་ཁོ་རང་ཚོ་དམངས་གཙོ་དང་རང་དབང་ཨ་ནི་འདྲ་མཉམ་གྱི་ཐོག་ལ་འཐབ་རྩོད་བྱས་རྗེས་མི་མང་པོ་ཞེ་པོ་ཅིག་འདི་བཙོན་ཁང་ནང་ལ་ཕྱིན་པ་རེད། མི་མང་པོ་ཞེ་པོ་འདས་གྲོངས་ཕྱིན་པ་རེད་བ། རང་སྲོག་བློས་བཏང་ཡོད་རེད་བ། ལགས་རེད། དེ་འདྲ་ཅིག་ད་མཐའ་མ་དེ་ང་ཚོ་གྲུབ་ཡོད་དུས་ག་ནས་འདིའི་ཐོག་ད་རྡོག་རོལ་བཏང་མཁན་རེད་བ། དེ་ཚོ་མེད་པ་བཟོ་མཁན་ད་ག་ཚོད་ཆགས་མཁན་འདྲ་བོ་ཆགས་ཡོད་རེད་བ། དེ་ཡིན་དུས་ག་ནས་ད་ལྟ་ཁོ་ཚོ་འདི་ཞེ་དྲག་གི་ག་ཚོད་རེད། རྒྱ་མི་ཁོ་རང་ཚོས་ཏན་ཏན་ངོ་རྒོལ་བྱས་ད་འདི་བྱས་མ་གཏོགས་འདི་མི་མང་གིས་ད་ལྟ་ཏན་ཏན་འདི་དགའ་པོ་བྱེད་ཀྱི་ཡོད་མ་རེད། ལགས། དེ་ཡིན་དུས་ག་ནས་ཁོ་རང་ཚོ་འདི་ང་ཚོའི་འདི་དེ་ལས་ཁོ་རང་ཚོ་སྐྱོན་ཆེ་ཡོང་གི་རེད་བསམ་གྱི་འདུག་མི་མང་གི་བསམ་ཚུལ་རེད་བ། ཁོ་ཚོའི་ནང་གི་སྲིད་བྱུས་རིགས་ལ་ཏན་ཏན་སྲིད་བྱུས་བྱས་པ་དང་འདི་ཡང་ཨ་ནི་ཧ་ཅང་གི་ག་ཚོད་ཚད་གཞི་ཆེན་པོའི་ཐོག་ནས་རེད་བ། བསྒྲགས་གཏམ་སྤེལ་བྱས་རེད་བ། དེ་འདྲ་བྱས་ཏེ་ཏན་ཏན་སྐྱོན་བརྗོད་བྱས་ཏེ་མི་མང་ནང་ལ་བསམ་ཚུལ་ཤུགས་ཆེན་པོ་འདུག་འོ་དེ་འདྲ་ཡིན། ཨ་ནི་ཁོང་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཕ་གིར་ཉི་མ་བཞི་བཞུགས་བཞུགས་ག་ཡ་ཨ་ནི་དེ་ཕ་གིར་གཙུག་ལག་སློབ་གྲྭ་ཆེན་མོ་སེན་བོག་སི་ཞུ་ཡ་དེ་ཡ་ཅིག་བཀའ་སློབ་གནང་ག་ཕྱིན་ཙམ་པ་ཅིག་རྒྱ་མིའི་གཞུང་ཚབ་ནས་ཅིག་དེ་བཀའ་སློབ་གནང་ཡ་དེ་ཚོ་ཅིག་བཀག་སྡོམ་བྱས་དང་འདྲ་ཚོ་ཅིག་གནོན་ཤུགས་ཞེ་པོ་བྱུང་ཡོད་པ་དེ་ནས་ཅིག་དེ་གནོན་ཤུགས་དེ་ཡ་ཅིག་ཕན་ཐོགས་མ་བྱུང་བའི་གནས་ཚུལ་ཞིག་དེ་ག་འདྲ་ཟེར་ན་དེ་ཅིག་འགྲེལ་བརྗོད་གནང་ན་ཞུ་གི་ཡིན། རེད། ད་སི་ཊ་ལིན་བོ་ཇི་ཁ་སང་ད་ཚེས་པ་8ཉིན་གྱི་ཉིན་གུང་ཆུ་ཚོད་དང་པོ་གཉིས་པ་ང་ཚོ་དེ་བྱས་ཏེ་ཡོད་རེད། ཕ་གི་ཁྲིམས་ཀྱི་སྡེ་ཚན་ཅིག་ཡོད་རེད་བ། ལགས་རེད། ལོ་ཕེ་ཀལ་ཊི། དེ་ལ་གསུང་བཤད་གནང་ཡ་ཅིག་ཡོད་རེད། ད་འདི་ཡིན་དུས་ཀ་ནས་ཌིན་དང་ད་ལྟ་head of department གཉིས་ཆ་གིས་དཔེ་མི་སྲིད་ག་སོ་བློ་ཁོག་ཆེན་པོའི་ཐོག་ནས་ང་ཚོ་དེ་བཀའ་སློབ་གྲ་སྒྲིག་བྱས་ཡོད་རེད། ཨ་ནི་ད་ལྟ་ཚོགས་ཁང་དེ་ཆེན་པོ་ཅིག་དེ་བྱས་ཡོད་རེད། ད་ཡིན་ནའི་ཁོ་རང་ཚོས་ད་ལྟ་གོང་རིམ་ནས་ག་ལ་ག་ཙམ་གྱི་གནོན་ཤུགས་དང་ཨ་ནི་རྒྱ་ནག་གཞུང་ཚབ་ནས་ཆེད་ག་ཚོད་བར་ཡི་གེ་དང་མང་པོ་ཞིག་བཏང་ཡོད་ས་རེད། ཡིན་ནའི་གང་ཅི་མུ་མཐུད་ནས་གང་ཅི་གཏམ་བཤད་དེ་གོ་སྒྲིག་བྱས་ཏེ་བྱས་པ་རེད། ཨ་ནི་དེ་ཡིན་དུས་ག་ནས་དང་པོ་ང་ཚོ་ཚོགས་ཁང་ཆེན་པོ་ཅིག་ཡོད་དེ་དེ་ནང་བཞིན་ད་དེ་ལ་ག་ཚོད་བར་དང་པོ་བྱུང་མི་འདུག་ག་ཟེར་ན་ང་བཀའ་སློབ་གནང་ད་ང་ཚོ་གསུང་བཤད་གནང་གི་ཡིན་ལབ་པ་དང་ལམ་སང་ཁོ་རང་ད་ལྟ་རྒྱ་མིའི་གཞུང་ཚབ་ཀྱི་མི་དེ་ནི་མང་པོ་དེ་ནང་དང་པོ་ནས་བསྡད་བཞག་ས་ཡིན་དུས་ཁོ་རང་ཚོ་གི་འཕྲེད་དར་དང་མང་པོ་ཞེ་པོ་ཅིག་བཀར་སོང་། ཡིན་དུས་ག་ད་དེ་ང་ཚོ་ཚོགས་ཁང་དེ་འགྱུར་བ་བཏང་བ་རེད། ཆུ་ཚོད་ཆུང་ཆུང་ཞིག་ནང་སླེབས་པ་རེད། གནང་བ་གོ་སྒྲིག་བྱས་པ་རེད། འདི་ཡིན་དུས་ག་ནས་གསུང་བཤད་དེ་ཚོ་གནང་བྱས་བྱས་དཔེ་ཡག་པོ་བྱུང་སོང་། མི་དེ་ཚོ་དངོས་གནས་ད་མིག་ཆུ་ཕུལ་ཕུལ་འདྲ་བོ་ཞིག་བཟོས་སོང་ཨ། དེ་ཡིན་དུས་ག་ནས་འདི་རེད། དེ་ནི་ང་ཚོ་ཕ་ཁོ་རང་ཚོ་གི་མར་ཕྱི་ལོགས་བསྟན་བྱས་བྱས་ད་ཐོན་ཡོང་དུས་ག་ནས་ཁོ་ཚོ་ངོ་རྒོལ་དེ་འདྲ་ཅིག་བྱེད་ཀྱི་འདུག་བརྒྱབ་སོང་། མི་ང་ཚོ་གི་ག་རི་བ་སི་ཞིག་གོ་སྒྲིག་བྱས་བཞག་འདི་བར་དུ་ཁོ་ཚོ་སྐད་འབོད་དེ་རྒྱག་གི་འདུག་ཡིན་ནའི་དམིགས་བསལ་གྱི་དུ་བ་དེ་གས་མི་འདུག་ཨ་ནི་སྐུ་ཚབ་དོན་གཅོད་དངོས་གྲུབ་ལགས། སྤྱིར་བཏང་ཅིག་ང་ཚོ་ཕ་གི་ལྷོ་ཨ་ཧྥི་རི་ཀ་ནང་ལ་ཡང་ང་ཅིག་བོད་དོན་ཐོག་ལ་ཅིག་ཤེས་རྟོགས་ཡོད་མཁན་དང་ཅིག་བོད་དོན་ཐོག་ལ་ཅིག་སེམས་ཁུར་བྱེད་མཁན་འདྲ་ཅིག་མང་ལོས་ཡིན་ན། ད་ལྟ་དེ་ག་ལ་གང་འཚམ་ཡོད་རེད། ད་དེ་མི་རིགས་འདྲ་མི་འདྲ་མང་པོ་ཡོད་རེད་བ། ལགས་རེད། འདི་ཡིན་དུས་ག་ནས་ང་ཚོ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། ད་ལྟ་བོད་དོན་རྒྱབ་སྐྱོར་གནང་ཡས་འདི་ག་ཚོད་རེད། རིགས་རུས་དེ་དབྱེ་བ་མེད་པ་བྱས་བྱས་དཀར་པོ་ཁོ་རང་ཚོ་དང་ཨ་ནི་འདི་ནང་བཞིན་ནག་པོ་ཁོ་རང་ཚོས་ཀྱིས་གནང་གི་ཡོད་རེད་བ། ཤུགས་ཆེན་པོ་འདུག་ལགས་སོ། ཏན་ཏན་འདུག་གང་བྱས་ད་ང་ཚོ་ཡིན་ནའི་ད་ག་ཚོད་རེད། ཁོ་རང་ཚོ་དེ་ལ་དཀའ་ངལ་ཅིག་ཡོད་རེད། ད་ཆབ་སྲིད་དཔལ་འབྱོར་དང་དེ་འདྲའི་ཐོག་ལས་མེད་དང་ཡོད་རེད་བ། ལགས་རེད། དཀའ་ངལ་ཆེན་པོ་ཅིག་ཡོད་རེད། ཡིན་ནའི་ང་རང་ཚོ་དེ་རྒྱབ་སྐྱོར་བྱེད་མཁན་འདུག་ཨ་ནི་འདིའི་འདུག་ག་རེ་ང་ཚོ་ག་ལེ་ག་ལེ་ལས་ཀ་བྱས་པ་ཡིན་ན། ཁོ་སྔོན་མ་ག་རེ་ཡོད་པ་དེ་རེད་བ། ད་ཁོ་རང་ཚོ་ཤུགས་ཆེ་དུས་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་མ་ཐུབ་པ་ཐེངས་མ་གསུམ་ཅིག་དཀའ་ངལ་འཕྲད་པ་རེད་བ། ལགས་རེད། དེའི་ཐོག་ལ་ད་མི་མང་པོ་ཞེ་པོ་ཅིག་ག་ཚོད་རེད། བློ་ཕམ་དང་ཨ་ནི་ཞིག་ག་ཚོད་རེད་འདི་བྱེད་ཀྱི་ཡོད་རེད། འདི་དུས་ག་ནས་འདི་ད་ལྟ་འདུག་བསམ་བློ་ན་ང་ཚོ་ལྷོ་ཨ་ཧྥི་རི་ཀ་ལ་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་མ་ཐུབ་པའི་རྒྱལ་ཁབ་ཅིག་ལ་ཆིབས་བསྒྱུར་གནང་མ་གཏོགས་ཤེས་མ་རེད་བ་ད། ལགས་རེད། ལྷོ་ཨ་ཧྥི་རི་ཀ་གི་ད་ནམ་རྒྱུན་ཆེ་མཐོང་ཅིག་ཡོད་རེད་བ་ད། ལགས་རེད། མན་ཌེ་ལ་སྐབས་ཀྱི་ད། དེ་དངོས་གནས་ཁོ་རང་ད་དམངས་གཙོ་དང་འདྲ་མཉམ་དང་དེ་འདྲའི་ཨ་ནི་འཚེ་མེད་ཞི་བའི་དང་ད་ཐོག་ནས་ཨ་ནི་དེ་འདྲའི་ཅིག་ལག་ལེན་བསྟར་ཐུབ་པ་དང་དངོས་སུ་ཁོ་རང་སྒྲུབ་ཐུབ་པ་འདི་ཨ་ནི་འཛམ་བུ་གླིང་ནང་ན་དམིགས་བསལ་གྱི་ཆེ་མཐོང་འདི་ཉམས་རྒུད་ཕྱིན་ཡོད་པ་འདི་ཡོད་རེད་བ། འདི་ཁོ་རང་ཚོ་མཐོང་མ་ཉམས་ཡོད་པ་འདི་ཏན་ཏན་རེད། ད་འདི་ཁོ་ང་ཚོ་བོད་པ་ལས་ཁོ་རང་ཚོ་ལ་ད་ཁོ་རང་ཚོ་གི་ག་ཚོད་རེད་ཆེ་མཐོང་དང་ཨ་ནི་གཟུགས་བརྙན་དེ། དོ་ཕོག་ཕྱིན་པ་དེ་ཏན་ཏན་རེད་ཤག་ད་འདི་ཡིན་དུས་ག་ནས་ད་ག་ལེ་ག་ལེ་ད་ལྟ་ད་ཆབ་སྲིད་ཀྱི་འགྱུར་བ་ཅིག་འགྲོ་གི་ཡོད་རེད། ད་ལྟ་སྲིད་འཛིན་ཅིག་འཕོས་འགྲོ་གི་ཡོད་རེད། ད་ལྟ་ANCཆབ་སྲིད་ཚོགས་པའི་གཞུང་འབྲེལ་གཞུང་འཛིན་ཚོགས་པའི་གི་ད་སྲིད་འཛིན་ཟེར་དགོས་རེད་བ། ལགས་རེད། ཚོགས་གཙོ་དེའི་འགྱུར་བ་ཅིག་ཐེབས་པ་རེད། ར་མ་ཕོ་ས་ཟེར་མཁན་ཞིག་འདི་ཡིན་དུས་ཆགས་ཀྱི་ཡོད། ད་མོ་རང་ད་ལྟ་དེ་ལ་སྲིད་འཛིན་ཆགས་འགྲོ་གི་རེད། གཞུང་འཛིན་གཞུང་གི་སྲིད་འཛིན་ཆགས་འགྲོ་གི་རེད། ཆབ་སྲིད་ཀྱི་སྲིད་འཛིན་ཆགས། འདི་ཡིན་དུས་ག་ན་ཁོ་རང་གི་ལངས་ཕྱོགས་དེ་ཏན་ཏན་ཡང་དེ་ལྟོ་ངས་མ་ད་མི་འདྲ་བ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་དེ་མང་པོ་གིས་གསུང་ཡས་འདུག་འདི་ཡིན་དུས་ག་ན་ཆབ་སྲིད་ཏན་ཏན་ང་ཚོ་ཐོག་ལ་ག་ལ་ག་ཙམ་གྱི་ཡང་ང་རང་ཚོ་ག་ཚོད་རེ་བ་ཡོད་པ་ཞིག་བཟོ་འདྲ་ཞིག་འདུག་ལགས་སོ། ལགས་སོ། ཨ་ནི་ད་ད་རེས་འདི་ང་ཚོའི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥི་རི་ཀ་ནང་ལ་ཡ་ད་ཉིན་བཞི་འདི་མཛད་འཆར་བསྐྱངས་ཀྱི་ད་མཛད་འཆར་ཁག་ད་ལེགས་གྲུབ་གནང་རྗེས་རྡ་རམ་ས་ལ་བྱོན་གནང་བ་རེད། ཡང་ག་པར་བྱོན་གནང་ཡིན། རེད། ད་རྡ་རམ་ས་ལ་འབྱོར་ཚར་ཤག་བྱས་ན་ཁོང་ལགས་སོ། ལགས་སོ། ཁོང་ཆེན་དེ་ཐོ་ཡོད་ན་ཞུགས་མ་འགྲོ། ལགས་རེད། ཏག་ཏག་རེད། ཨོ། ལགས་སོ། ཁོང་དང་བཅར་འདྲི་ཞུས་ཟིན་ནས་ལྷོ་ཨ་ཧྥི་རི་ཀ་ཡོད་པའི་སྐུ་ཚབ་དོན་གཅོད་ཡང་ཁོང་དངོས་གྲུབ་རྡོ་རྗེ་ལགས་རེད། ཡང་ཁོང་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་རིག་འཛིན་ལགས་ཀྱིས་གོ་སྒྲིག་གནང་བའི་བགྲོ་གླེང་མདུན་ལྕོག་གི་ལས་རིམ་འདི་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་9་རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་ལ་རྟེན་གཞི་བྱས་པའི་སྐུ་ཚབ་དོན་གཅོད་ལས་ཁང་གིས་རྒྱལ་ས་ཝ་ཤིང་ཏོན་དང་ཨ་ནི་འདི་གི་ཅིག་གང་ལྟར་ཉེ་འདབས་ལ་གནས་སྡོད་གནང་མཁན་རྒྱ་རིགས་ཀྱི་གནད་ཡོད་མི་སྣ་རྩོམ་པ་པོ་དང་དམངས་གཙོ་དོན་གཉེར་བ་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་གནང་མཁན་དེ་འདྲའི་མང་པོ་ཅིག་ལ་གསོལ་སྟོན་ཅིག་བཤམས་སོང་། གསོལ་སྟོན་ལ་ཕེབས་མཁན་གྱི་རྒྱ་རིགས་གནད་ཡོད་མི་སྣ་ཚོ་གིས་ད་ཁོ་རང་ཚོ་གི་དགོངས་ཚུལ་དེ་འདྲའི་མང་པོ་ཅིག་གསུངས་སོང་། བྱས་ཙང་ད་དེ་རིང་གི་ལས་རིམ་འདིའི་ནང་ལོགས་ལ་ཅིག་གི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་སྐུ་ངོ་དངོས་གྲུབ་ཚེ་རིང་ལགས་གཉིས་མཉམ་དུ་གསོལ་སྟོན་འདི་གི་སྐོར་དང་འདི་དང་སྦྲགས་ནས་སྐུ་ཚབ་དོན་གཅོད་གསར་པའི་གི་མ་འོངས་པ་ལ་ད་རྒྱ་རིགས་འབྲེལ་མཐུད་ཀྱི་ལས་འཆར་དེ་གནད་འགག་ཆེ་ལོས་འདྲ་བོ་ཅིག་བརྩི་གི་ཡོད་མེད། རྒྱ་རིགས་འབྲེལ་མཐུད་དང་འབྲེལ་བའི་གི་ལས་འཆར་དེ་ཚོ་ཚགས་ཚུད་རུ་ནུས་པ་ཆེ་རུ་ཡར་རྒྱས་བཏང་ཡས་ཀྱི་དགོངས་པ་འཆར་གཞི་ག་འདྲ་ག་འདྲ་ཡོད་མེད་དེ་ཚོའི་ཐད་ལ་བཀའ་མོལ་ཞུ་གི་ཡིན། དང་པོ་ངས་ཀུན་དགའ་བཀྲ་ཤིས་ལགས་ལ་ད་ཕྱི་ཚེས་9་རེས་གཟའ་པ་སངས་ཉིན་ལ་གསོལ་སྟོན་བཤམས་པ་འདི་གི་སྐོར་ལ་བཀའ་འདྲི་ཁག་ཅིག་ཞུ་གི། ཀུན་དགའ་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་གསོལ་སྟོན་འདི་ལ་རྒྱ་རིགས་སླེབས་མཁན་རྒྱ་རིགས་མཉམ་ཞུགས་བྱེད་མཁན་མང་ལོས་འདྲ་བོ་ཅིག་འདུག་པས། ཨ་ནི་ཅིག་གི་གསོལ་སྟོན་འདི་ག་རེ་བྱས་ནས་གོ་སྒྲིག་གནང་བ་ཅིག་ཆགས་ཀྱི་ཡོད་ན། ད་རེས་ང་ཚོས་འདི་ནང་ལ་ཡ་གསོལ་སྟོན་འདི་སྣེ་ལེན་གྱི་གསོལ་སྟོན་དོན་གཅོད་ལས་ཁུངས་ནང་གྲ་སྒྲིག་ཞུས་པ་ཡིན། ཁྱོན་བསྡོམས་ནི་ད་ལྟ་ཝ་ཤིང་ཏོན་ཌི་སི་དང་མེ་རི་ལེན་འདིའི་ཉེ་འོག་གི་ད་ས་ཆ་འདི་གཅིག་པོ་ནས་ད་ཅིག་རྒྱ་རིགས་ཤེས་ཡོན་ཅན་ཨ་ནི་གསར་འགོད་པ་རྩོམ་པ་པོ་ཨ་ནི་ཆབ་སྲིད་ཉམས་ཞིབ་བྱེད་མཁན་དེ་འདྲས་ཅིག་མི་20་ཙམ་ཞིག་ང་ཚོས་གདན་འདྲེན་ཞུས་ཡོད། ད་ད་རེས་འདི་བྱེད་དགོས་གཙོ་བོ་ག་རེ་ཟེར་ན་གཞི་རྩའི་དང་པོ་བོད་པའི་ང་ཚོ་རོབ་ཙམ་འགོ་བརྗོད་ལ་ཡ་བཀའ་མོལ་ཞུ་འདོད་བྱུང་བ་རེད། གཅིག་འདི་ད་ལོའི་2018་ལོ་འདི་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་རྒྱ་གར་གཞུང་མང་གཙོས་པའི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ཨ་ནི་བཙན་བྱོལ་བོད་མི་སྐྱབས་མགོན་རིན་པོ་ཆེ་དབུས་པའི་བཙན་བྱོལ་བོད་མི་རྣམས་རྒྱ་གར་ལ་བཙན་བྱོལ་མ་ཡོང་ཐབས་མེད་ཆགས་ནས་ད་ཧ་ལམ་མི་ལོ་ཧྲིལ་པོ་60་འཁོར་ཡོང་གི་ཡོད་པ་ཡིན་ཙང་ཨ་ནི་དེའི་རིང་ལ་ཡ་ད་མཐུན་རྐྱེན་གནང་མཁན་རྒྱལ་ཁབ་གཞུང་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན་ཟེར་ཐུགས་རྗེ་ཆེ་ཞུའི་ལོ་དེ་གཏན་འབེབས་གནང་ཡོད་རེད། ཡིན་རྒྱུ་དེ་འགོ་ཚུགས་ཡ་སྤྱི་ཟླ་3་པ་ནས་ཚོགས་ཀྱི་ཡོད་རེད་དེ་ད་ང་ཚོ་ས་གནས་སོ་སོ་ལ་ཡ་ཡང་གནས་སྟངས་དེ་མ་འདྲ་སོང་ཙང་ང་ཚོས་དེ་ད་སྔོན་བསུ་རེ་བྱས་རྗེས་ཨ་ནི་དང་པོ་འདུ་འཛོམས་གནང་ཡ་དེ་གཅིག་དེ་ཨ་ནི་དགོངས་དོན་གཅོད་དང་དོན་གཅོད་ཁང་གི་ངོས་ནས་ཨ་ནི་དང་པོ་ཕེབས་མཁན་གྱི་རྒྱ་རིགས་རྣམ་པ་དང་ཨ་ནི་ཁོང་ཚོ་བརྒྱུད་བྱས་རྗེས་རྒྱ་རིགས་རྣམ་པ་ད་དུས་ཡུན་རིང་པོའི་ནང་བོད་དོན་ལ་སེམས་ཁུར་གནང་ནས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་ཡ་དོན་དག་གཅིག་དེ་བྱས། ཨ་ནི་དོན་དག་གཉིས་པ་དེ་ག་རེ་ཟེར་ན་གོ་སྐབས་འདི་བརྒྱུད་བྱས་རྗེས་ཨ་ནི་ག་རེ་ཟེར་ན་དོན་གཅོད་གསར་པ་ཕེབས་ཙང་ཡང་ད་རེས་རྒྱ་རིགས་ཚོ་དངོས་སུ་མཇལ་བ་དེ་ད་ག་རང་ལ་ཡང་དངོས་སུ་མཇལ་བ་དེ་དང་པོ་རེད། དེ་འདྲ་ཡིན་དུས་ཨ་ནི་སྐུ་ཚབ་དོན་གཅོད་གསར་པ་དེ་མཛད་འགན་བཞེས་པ་དང་ཨ་ནི་དོན་གཅོད་གསར་པའི་ད་ག་སོ་རེད་ངོ་སྤྲོད་མདོར་བསྡུས་ཤིག་བྱས་ཤིག་དང་པོ་དོན་གཅོད་ངོ་སྤྲོད་ཞུ་ཡ་གཅིག་དེ་བྱས་ད་ག་རེ་ཟེར་ན་དུས་ཚོད་མཉམ་དུ་འཛོམས་ཚར་ཙང་། ཨ་ནི་གསུམ་པ་དེ་གཙོ་བོ་ག་རེ་ཟེར་ན། འདི་རེད། ད་ང་ཚོ་ཉི་མ་ཁ་ཤས་ཤིག་ཕྱིན་པ་ཡིན་ན། དེ་ནི་བོད་ལུགས་ལོ་གསར་དང་། རྒྱ་ལུགས་ལོ་གསར་གཉིས་འཁེལ་གྱི་ཡོད་ཙང་ད་སྤྱི་བཏང་གི་འགྲོ་སྟངས་རེ་བྱས་རྗེས་ཨ་ནི་ལོ་གསར་ལ་འཚམས་འདྲི་བདེ་ལེགས་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས་རྗེས་ཨ་ནི་དེའི་ནང་ལ་ཡང་ང་ཚོས་གཙོ་བོ་དེ་འཚམས་འདྲི་ཞུ་ཡ་ལ་ཡ། 2018་ལོ་གི་ལོ་ཐོ། ཨ་ནི་དེའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ད་མཛད་པ་མཚོན་པའི་ཨ་ནི་སྐུ་པར་སྣེ་འཛོམས་ཡོད་བསྡད་པའི་2018་ལོ་གི་ལོ་ཐོ་གཅིག་དང་། ཨ་ནི་གོང་ས་མཆོག་རང་གི་མཚན་རྟགས་ཡོད་པའི་ནམ་རྒྱུན་གྱི་ལོ་གསར་ཤིས་ཤོག་དང་ནིའུ་ཡར་ཁར་སི་དེ་འདྲས་ཅིག་ཕུལ་བྱས་ཨ་ནི་ཁོང་ཚོ་ལ་ཡ་ད་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་མཚོན་ཡ་ད་འཛོམས་དགོས་གཙོ་བོ་རུ་དེ་འོ་དེ་འདྲས་རེད། རེད། སྣེ་ལེན་གསོལ་སྟོན་ལ་ཅིག་གི་མཉམ་ཞུགས་གནང་མཁན་རྒྱ་རིགས་ཤེས་ལྡན་པ་དང་དམངས་གཙོ་དོན་གཉེར་བ་ཁོ་རང་ཚོ་མང་པོ་ཅིག་གིས་ཡང་ཅིག་གི་བོད་དོན་དང་འབྲེལ་བའི་ཐད་ལ་གཏམ་བཤད་དེ་འདྲའི་ཐུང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 ་དེ་འདྲའི་ཁ་ཤས་ཅིག་གནང་སོང་། ཁོ་ཚོས་ད་ཅིག་གང་ལྟར་བོད་མི་མཉམ་དུ་འབྲེལ་ལམ་བྱས་ཏེ་རྒྱ་མི་རིགས་ཚོ་གི་གནད་འགག་ཆེ་ལོས་བརྩི་གི་ཡོད་རེད། འདི་དང་སྦྲགས་ནས་ཅིག་གི་གསོལ་སྟོན་མཛད་སྒོ་སྐབས་སུ་ཅིག་གི་རྒྱ་རིགས་གནད་ཡོད་མི་སྣ་ཚོ་གིས་དོན་དག་རྡོག་རྡོག་འདྲ་བོ་ཅིག་ད་ཅིག་གི་ཐུང་ཐུང་ཅིག་ནང་ལ་བསྡུས་པ་ཡིན་ན་རྡོག་རྡོག་འདྲ་བོ་ཅིག་ག་རེ་ག་རེ་གསུང་གི་འདུག་ཁོང་ཚོས། ལགས། ད་སྤྱིར་བཏང་ཁོང་ཚོས་གསུང་བཤད་གནང་མཁན་དེ་གའི་དེ་གང་ལྟར་ཡིན་རྒྱུ་དེ་ཅིག་འཚམས་འདྲིའི་རང་བཞིན་རེད། ད་སོ་སོ་སོའི་སེམས་ཚོར་རེ་ཅིག་རེད། ད་ཁོ་སྤྱིར་བཏང་གི་ཚོགས་འདུ་དང་འདུ་འཛོམས་ཡ་འགྲོ་སྟངས་རེ་ཅིག་རེད་པ། དེ་ད་ཁོང་ཚོས་དེ་གའི་དེ་སྙིང་པོ་རུ་ཚུར་བསྡུས་པ་ཡིན་ན་ཨ་ནི་རྒྱ་བོད་མི་རིགས་གཉིས་བར་དུ་ལ་ཡ་འབྲེལ་ལམ་ཞུ་ཡ་དེ་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད་ལ། དེ་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་དེ་དཔེ་མི་སྲིད་གནད་འགག་ཆེན་པོ་འདུག་ཟེར་དོན་དག་གཅིག་དེ་རེད། དོན་དག་གཉིས་པ་དེ་ལ་ཡང་ག་རེ་རེད་ཟེར་ན་ད་བོད་ཀྱི་གནད་དོན་ཐག་གཅོད་ཡོང་དགོས་ཀྱི་ཡོད་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ལ་ཡང་ཕྱིར་ལོག་ཕེབས་བཅུག་དགོས་ཡ། ཡང་མིན་ན་རྒྱ་ནག་ལ་ཡང་ཕེབས་བཅུག་དགོས་ཡ་བྱུང་བ་ཡིན་ན་ཨ་ནི་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡག་གི་ད་ཆག་པ་དེ་མ་སོང་ནས་ཡོད་བསྡད་པ་དེ་སྟོན་ཡག་གི་ད་ལག་ཆ་བཟོ་འདྲ་ཆགས་ཡོད་རེད་ཟེར་བྱས་ད་ཁོང་ཚོས་དོན་དག་རྡོག་རྡོག་གཅིག་དེ་རེད། དེ་ནས་གསུམ་པ་དེ་ལ་ཡང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་གཞི་རྩའི་དམངས་གཙོ་ཟེར་ཡག་དེ་ང་ཚོ་ཚིག་དེ་ཨམ་ཅོག་ལ་ཞེ་པོ་ཅིག་སྙན་པོ་རེད། གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཤག་སྤྱི་ཚོགས་ཀྱི་འཛམ་བུ་གླིང་གི་དམངས་གཙོ་ཟེར་ཡག་དེ་ཡག་པོ་བརྩི་གི་ཡོད་རེད། ཡིན་ནའི་ལས་བོད་ཀྱི་ཐོག་ནས་ཆ་བཞག་པ་ཡིན་ན། དམངས་གཙོ་ལས་གལ་ཆེ་གཅིག་དེ་ཨ་ནི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འདི་མི་རབས་གསར་པས་རྒྱུན་འཛིན་བྱེད་མ་ཐུབ་ན་ཨ་ནི་བོད་བརླག་པ་གཅིག་པ་རེད། བྱས་ཙང་ད་ལྟའི་བོད་པའི་རླབས་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ཐོག་མར་བཙན་བྱོལ་ལ་ཕེབས་པའི་སྐབས་ལ་ཨ་ནི་བོད་ཀྱི་ངོ་བོ་མཚོན་པའི་ཨ་ནི་རིག་གཞུང་གི་སྲོག་ཤིང་ཨ་ནི་ཆོས་དང་ཐུན་མོང་མ་ཡིན་པའི་རིག་གཞུང་དེ་སྲུང་སྐྱོབ་གནང་ཐུབ་པ་དེ་ད་ལྟ་བོད་པ་བོད་འཛམ་བུ་གླིང་ཐད་ལ་ཡ་བོད་དེ་ཡར་ངོའི་ཟླ་ལྟར་གོང་འཕེལ་འགྲོ་ཡག་རྒྱུ་རྐྱེན་དེ་རེད་ཅེས་ད་ཁོང་ཚོས་རྡོག་རྡོག་གསུང་ཡག་རེད་པ་དེ་འོ་དེ་རེད་ཤག་ད་ཟླ་བ་ཁ་ཤས་ཀྱི་གོང་ལ་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇེར་སི་མངའ་ཁུལ་ལ་གནས་སྡོད་བྱེད་མཁན་རྒྱ་རིགས་ཚོ་ལ་གསོལ་སྟོན་ཅིག་བཤམས་ཡིན་གསུངས་སོང་། སྐུ་ངོ་གིས་ད་འདི་གསུང་གི་འདུག་རྗེས་མ་ཡང་ཅིག་གི་ཨ་མི་རི་ཀའི་མངའ་སྡེ་གཞན་པ་ནང་ལ་གནས་སྡོད་བྱེད་མཁན་རྒྱ་མི་ཚོ་མཉམ་དུ་མུ་མཐུད་ནས་གང་ལྟར་ཚོགས་འདུ་དང་སྦྲགས་ནས་གསོལ་སྟོན་འདི་འདྲའི་གི་བཤམས་ཡས་ཀྱི་ལས་འཆར་ཡོད་གསུང་གི་འདུག་རྣམ་པ་ཚོ་གིས་ད་རྒྱ་རིགས་མི་མང་ཚོའི་མཉམ་དུ་གསོལ་སྟོན་བཤམས་ཡས་ཀྱི་ལས་འཆར་འདི་གི་ཕུགས་ཀྱི་ད་གང་ལྟར་དམིགས་ཡུལ་གཙོ་བོ་དེ་ག་རེ་རེད་པས། ཨ་ནི་གསོལ་སྟོན་འདི་ཚོ་བཤམས་ནས་རྒྱ་རིགས་མི་མང་ཚོ་ལ་རྣམ་པ་ཚོ་གིས་འབོད་སྐུལ་ག་རེ་བྱེད་ཀྱི་ཡོད་རེད། ད་ཁོང་ཚོ་ལ་རེ་བ་ག་རེ་བྱེད་ཀྱི་ཡོད་རེད། ང་ཚོས་ད་འདི་མ་གཞི་ང་ཚོ་ཁག་ཅིག་གིས་ཚིག་བེད་སྤྱོད་གནང་སྟངས་ཤིག་འདུག་མ་གཏོགས་ང་ཚོས་འདི་ཁ་སང་ནིའུ་ཡོག་འདི་ཡིན་པ་ཡིན་ན་ད་འདི་རེད། ཁལ་ཅར་ཤོ་རེད། ད་རིག་གཞུང་འཁྲབ་སྟོན་རེད། ད་རིག་གཞུང་འཁྲབ་སྟོན་དགོས་དུས་ད་མཉམ་དུ་ག་རེ་ཟེར་ན་གསོལ་སྟོན་འདི་ང་ཚོ་མཉམ་དུ་སྦྱར་བཞག་གི་ཡོད་རེད་པ། ཁ་སང་ནིའུ་ཡོག་དེ་ཞུ་ཡག་པོ་བྱུང་། ད་ང་ཚོ་སྤྱི་ཟླ་4་པའི་ནང་ལ་སན་ཧྥ་རན་སིས་ཀོ་ལ་ཡ་རིག་གཞུང་འཁྲབ་སྟོན་གྱི་ལམ་ནས་ཨ་ནི་བོད་ཀྱི་ཐུན་མོང་ངོ་སྤྲོད་བྱེད་ཡག་ད་འདི་བྱེད་དུས་ང་ཚོས་རེ་བ་ག་རེ་རྒྱག་གི་ཡོད་རེད་ཟེར་ན། ང་ཚོས་རིག་གཞུང་འཁྲབ་སྟོན་བྱེད་པའི་སྐབས་ལ་ད་རིག་གཞུང་འཁྲབ་སྟོན་བྱེད་མཁན་ལྟ་ག་ཡོང་མཁན་རྒྱ་མི་ཞིག་དགོས་རེད་པ། མི་གྲངས་ག་ཚད་ཡོད་པ་ཡིན་ནའི། དེ་གས་དེ་ཡོད་ཡག་དེ་ག་རེ་རེད་ཟེར་ན་རིག་གཞུང་འཁྲབ་སྟོན་གྱི་ལམ་ནས་བྱས་ཡོང་དུས་དེའི་ནང་ནས་ནུས་པ་རེ་ག་རེ་ཡོད་རེད་ཟེར་ན། ད་ཡོད་ཀྱི་འབྲེལ་བ་དེ་མུ་མཐུད་གནས་ཐུབ་ཡག་ཨ་ནི་དེའི་སྒང་ལ་ཡང་ཁོང་ཚོས་ཨོ་ད་ང་ཉེ་ཆར་རྒྱ་ནག་ནས་གྲོགས་པོ་ཞིག་སླེབས་བྱུང་། མི་ཁྲིད་ཡོང་འགྲིག་པ་ཞིག་ཨ་ནི་འབྲེལ་བ་གསར་པ་གཏོད་ཡག་གི་ལམ་ཁ་གཙོ་བོ་གཅིག་དེ་ང་ཚོ་ཡིན་གཅིག་མིན་གཅིག་འབྲེལ་བ་བཟོ་གི་ཡིན་ཕེབས་རོགས་གནང་ལབ་དགོས་ཀྱི་ཡོད་མ་རེད། རིག་གཞུང་འཁྲབ་སྟོན་གྱི་ལམ་ནས་ལས་ཀ་གཅིག་དེ་བྱེད་ཐུབ་ཀྱི་ཡོད་རེད། གཉིས་པ་དེ་ག་རེ་ཟེར་ན་རིག་གཞུང་འཁྲབ་སྟོན་ལམ་ནས་ང་ཚོ་བོད་ཀྱི་གནད་དོན་ངོ་སྤྲོད་བྱེད་ཀྱི་ཡོད་རེད། ག་རེ་རེད་ཟེར་ན། ང་ཚོས་ནམ་རྒྱུན་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་ད་ད་ལྟའི་ང་ཚོའི་གཞས་སྣ་འདི། གཞས་སྣ་འདི་ཨ་ནི་ག་རེ་ཟེར་ན་ཁམས་ཁུལ་གྱི་གཞས་སྣ་སྐད་གྲགས་ཆེན་པོ་ཞིག་རེད། བྱེད་དུས་ཨ་ནི་ཁམས་ཟེར་ན་ག་རེ་རེད། ཨ་ནི་བོད་ཟེར་ཡ་འདི་ད་ལྟའི་རྒྱ་ནག་གིས་བཤད་པའི་བོད་རང་སྐྱོང་ལྗོངས་ཟེར་ཡ་འདི་སྐད་ཆ་མ་རེད། བོད་ཟེར་ཡ་འདི་བོད་ཆོལ་ཁ་གསུམ་རེད། བོད་ཆོལ་ཁ་གསུམ་ཟེར་ཡ་འདི་བོད་ཀྱི་གྲུབ་ཆ་འདི་ལོ་རྒྱུས་ཐོག་མིང་རེད། དེའི་ནང་ནས་ཁམས་ཨ་མདོ་དབུས་གཙང་ཟེར་ཨ་ནི་ད་ལྟའི་གཞས་འདི་ཁམས་རེད་ཟེར་དུས་ཡང་ཁོས་དེའི་ཞོར་ལ་ཡང་འགྲེལ་བཤད་རྒྱབ་དུས་བོད་ཟེར་ཡ་གི་གྲུབ་ཆ་ཞིག་ཡོད་རེད་པ། དེའི་ཕ་གིར་འགྲེལ་བཤད་རྒྱབ་ཐུབ་ཡ། ད་གཉིས་ནས་ག་རེ་ཟེར་ན་ཨ་ནི་ང་ཚོའི་གཞས་ཀྱི་ཅིག་ག་སོ་རེད། གཞས་བཏང་སྟངས་ཀྱི་གདངས། གཞས་ཀྱི་ཚིག་གཟུགས་པོའི་སྟོན་སྟངས་འདི་གའི་ཐོག་ནས་ཨ་ནི་ག་རེ་ཟེར་ན་བོད་པའི་ཨ་ནི་རིག་གཞུང་འདི་ཨ་ནི་བྱམས་བརྩེའི་རིག་གཞུང་ཡིན་བསྡད་པ། ཨ་ནི་འདི་གའི་འཁྲབ་སྟོན་ནང་ལོགས་ནས་དཔེར་ན་འབྲོག་པའི་ཅིག་འཁྲབ་པ་ཡིན་ན་ཨ་ནི་བོད་ཀྱི་འབྲོག་པའི་འཚོ་བ་སྐྱེལ་སྟངས་མཚོན་གྱི་ཡོད་པ། ད་འདི་འདྲའི་གི་ད་ཡུལ་གོམས་གཤིས་ལུགས་དང་རིག་གཞུང་ཐུན་མོང་མ་ཡིན་པ་ཡོད་བསྡད་པ་འདི་ཨ་ནི་སྲུང་སྐྱོབ་བྱེད་དགོས་ཀྱི་འདུག་མི་འདུག་བྱེད་དགོས་རེད་མ་རེད། ད་འདི་སྲུང་སྐྱོབ་བྱས་ན་སུས་བྱེད་ཐུབ་ཀྱི་རེད་ཟེར་ན། རིག་གཞུང་འདི་བདག་པོ་རྒྱབ་མཁན་དང་རིག་གཞུང་འདི་ལ་ཆ་རྒྱུས་ཡོད་མཁན་གྱི་མི་རིགས་འདི་བྱེད་ཐུབ་ཀྱི་རེད། འདི་སུ་རེད་ཟེར་ན་ད་ལྟ་རྒྱ་ནག་གཞུང་གིས་བཤད་པའི་གྲངས་ཉུང་མི་རིགས་56་ཟེར་ཡ་ནང་གི་མི་རིགས་གཅིག་གི་གྲས་རེད། ད་འདི་ལ་ཡང་ང་ཚོས་ག་རེ་ཟེར་ན་མིང་དོན་མཚུངས་པའི་རང་སྐྱོང་ཞིག་བྱུང་ན་ང་ཚོ་རྒྱ་ནག་ནས་ཁ་བྲལ་མེད་ཟེར་ལབ་ཀྱི་ཡོད་རེད། ག་རེ་བྱས་ནས་མིང་དོན་མཚུངས་པ་ཟེར་ལབ་ཀྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་ད་ལྟ་རང་སྐྱོང་ལྗོངས་ཡོད་ཟེར་གྱི་ཡོད་རེད། རང་སྐྱོང་ཁུལ་ཡོད་ཟེར་བ་རང་སྐྱོང་ཡོད་ཡོད་པ་ཡིན། དགོས་ཡ་ཡོད་མ་རེད་ཟེར་བཤད་རྒྱག་གི་ཡོད་རེད། འདི་རེད། ཚིག་ནང་ལ་ད་ག་ཡོད་རེད། རེད་དེ་ང་ཚོས་འདི་ག་རེ་ཟེར་ན། ཚིག་ཙམ་ལས་དོན་ལ་མེད་ཙང་ཨ་ནི་ང་ཚོས་མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་ལབ་ཡོད་རེད། ད་འདི་ག་རེ་ཟེར་ན་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་སྐྱོང་གནང་བཞིན་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ད་བོད་པའི་སྤྱི་པའི་སྲིད་བྱུས་ཡིན། Public Policy རེད། ཨ་ནི་འདིའི་ཐོག་ལ་ཡ་ང་ཚོ་འདུག་སེ་འགྲོ་གི་ཡོད་ཟེར། ད་ང་ཚོ་འགྲེལ་བཤད་འདི་འདུག་སེ་ཁྲིད་བྱས་རྒྱབ་འགྲོ་བ་རེད། ད་དཔེར་ན་མདང་དགོང་ཡིན་པ་ཡིན་ན་འདིའི་ནང་ལ་ཡ་ད་འདི་འདྲའི་ནང་ལ་ཡ་དཔེར་ན་བྱང་ཨ་རི་ཁུལ་ནས་ཨ་ནི་རྡ་རམ་ས་ལ་འཚམས་གཟིགས་ང་ཚོ་ལས་འགུལ་གཅིག་ཡོད་རེད། ནམ་རྒྱུན་འཚམས་གཟིགས་ལ་ཕེབས་བྱས་ཚུར་ཡོང་མཁན་གྱིས་བྲིས་པའི་དེབ་དེ་ཚོ་ཡང་ང་ཚོ་མདང་དགོང་གོ་སྐབས་དེ་བརྒྱུད་བྱས་ཡང་ཕར་ག་རེ་ཟེར་དགོས་རེད། འདི་ངོ་སྤྲོད་བྱས་དེ་འདྲ་ཡོད་རེད་པ། ཚོགས་འདུ་ལ་ཕེབས་མཁན་གྱི་རྒྱ་རིགས་གནད་ཡོད་མི་སྣ་གཅིག་གིས་ཡང་འདི་གསུངས་སོང་། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཅིག་གང་ལྟར་ཕྱིར་ལོག་གནང་དགོས། བོད་ལ་ཆིབས་བསྒྱུར་གནང་དགོས་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། ཞི་ཅིན་ཕིང་གིས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་བཅུག་པ་ཡིན་ན་བོད་ཀྱི་གནད་དོན་དེ་གང་ལྟར་ཐག་གཅོད་ཡོང་ཡས་འདི་འདྲའི་ཐད་ལ་ཅིག་གང་ལྟར་ཕན་ཐོགས་ཆེན་པོ་ཡོང་ཡས་ཡིན་པ་དང་། ཞི་ཅིན་ཕིང་ཁོ་རང་གི་ངོས་ནས་བོད་དོན་ཐད་ལ་ཅིག་བྱེད་ཐུབ་ཡས་ཀྱི་ད་ལས་དོན་གཅིག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་བཅུག་དགོས་པ་དེ་རེད་གསུངས་སོང་། རྒྱ་རིགས་མི་མང་ཁྲོད་ལ་དགོངས་ཚུལ་འདི་འདྲ་བོ་ཡོད་མཁན་མང་ལོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨོ་དེ་མང་པོ་ཡོད་རེད། མདང་དགོང་ཁོ་རང་གསུང་མཁན་དེ་དེ་གསུངས་སོང་ང་། སྔོན་མ་ཡིན་ན་ཁོ་རང་ལྟ་ཚུལ་དེ་ལ་ཡ་ཞེ་དྲག་རྒྱབ་སྐྱོར་མེད། ད་ད་ལྟ་བསམ་བློ་བཏང་དུས་དངོས་གནས་སྐྱབས་མགོན་རིན་པོ་ཆེ་བོད་ཕེབས་བཅུག་པ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་བྱས་ན་དེའི་བསམ་ཚུལ་ཡོད་མཁན་དེ་ བོད་པའི་ནང་ལ་ཡང་མང་པོ་རེད། བྱས་ཙང་རྒྱ་རིགས་ནང་ལ་མང་པོ་རེད། བྱས་ཙང་ཁོང་ཚོས་འདིའི་བསམ་ཚུལ་འདི་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཐུབ་ཡ་དང་རྒྱ་ནག་ས་ཁུལ་ལ་ཡང་ཞབས་སོར་འཁོད་ཐུབ་ན། བོད་ཀྱི་གནད་དོན་ཙམ་མ་ཡིན་པའི་རྒྱ་ནག་ནང་ལོགས་ལ་ད་ལྟ་འཕྲད་བསྡད་པའི་དཀའ་ངལ་མང་པོ་ཅིག་ན་ཚ་དུ་མ་བཟུང་ནས་མང་པོ་ཅིག་ཨ་ནི་ཕན་ཡག་གི་སྨན་གྱི་བཟོ་འདྲ་དེ་ཨ་ནི་བོད་ཀྱི་ཏཱ་ལའི་བླ་མས་གནང་ཐུབ་ཀྱི་རེད་ཅེས་ད་དེ་རྒྱ་མི་མང་པོས་རྩོམ་ཡིག་བྲིས་ཡོད་རེད། ཁ་ནས་དེ་བཤད་ཀྱི་ཡོད། ད་དེ་ངས་ཧ་ལས་པའི་རིན་ཐང་ཆེན་པོ་དང་བོད་དོན་ཐོག་ལ་ཡང་དངོས་ཡོད་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་དེ་མཚོན་གྱི་ཡོད་རེད་བསམ་གྱི་ཡོད་ངས། ཀུན་དགའ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ད་དེའི་རྗེས་སུ་ངས་སྐུ་ཚབ་དོན་གཅོད་ཁང་གི་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི། སྐུ་ངོ་ད་ཅིག་སྐུ་ཚབ་དོན་གཅོད་གསར་པའི་གི་ཐུགས་འགན་བཞེས་ནས་དུས་ཚོད་རིང་པོ་ཅིག་འགྲོ་གི་མི་འདུག་ད་ཡིན་པ་ཡིན་ནའི་ཅིག་བཀའ་ཤག་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཅིག་མཆོག་གིས་རྒྱ་རིགས་ཚོ་མཉམ་དུ་འབྲེལ་བ་གནང་ཡས་དེ་གནད་འགག་ཆེན་པོ་ཅིག་བརྩི་གི་ཡོད་རེད། དེ་བྱེད་དུས་ཙམ་པ་སྐུ་ཚབ་དོན་གཅོད་གསར་པའི་གི་ད་འབྱུང་འགྱུར་ལོ་གསུམ་བཞི་གི་ནང་ཚུད་ལ་རྒྱ་རིགས་ཚོ་མཉམ་དུ་འབྲེལ་བ་གནང་ཡས་ཀྱི་ལས་འཆར་དེ་ཚོ་ཅིག་གི་བང་འདྲ་བོ་ཅིག་ད་དགོངས་པ་ག་རེ་འདྲ་བོ་ཅིག་བཞེས་ཡོད་ན། འདི་དང་ཆབས་ཅིག་རྒྱ་རིགས་ཚོ་མཉམ་དུ་འབྲེལ་བ་གནང་ཡས་དེ་གནད་འགག་ཆེ་ལོས་འདྲ་བོ་ཅིག་བརྩི་གི་ཡོད་པས། ལགས་ལགས་སོ། ཀུན་བཟང་ལགས་ཐུགས་རྗེ་གནང་། ཐོག་མར་ད་རེས་ངས་འཚམས་འདྲི་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡས་ཡིན། ཨ་ནི་ཀྱང་དེ་འདྲ་དེ་དྲི་བ་གནང་པ་དེ་ལ་ཡ་བཀའ་འདྲི་ཞུ་ཡས་ལན་ཕུལ་ཡས་གོ་སྐབས་བྱུང་བ་ཡིན་ཙང་ཐུགས་དགའ་པོ་ཞེ་དྲག་བྱུང་། ད་ད་ལྟ་བཀའ་གནང་ཡས་ཀྱི་རྒྱ་རིགས་དེ་ཚོ་ལ་ཡ་ང་ཚོས་ད་འབྲེལ་བ་ཞུ་ཡས་དེ་རྩ་བའི་ད་ལྟ་ང་ཚོ་དོན་གཅོད་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཐོག་ནས་བལྟས་པ་ཡིན་ན། ངས་ད་ལྟ་རྩིས་དེ་དེ་ལ་ཡ་ལས་འགུལ་ད་ལས་འགན་ཆེ་རུ་ཅིག་གསུམ་ལ་ཡ་སྡོམ་འདྲ་ཞིག་རྒྱག་གི་ཡོད། དེ་ནང་ལས་གཅིག་ད་ལྟ་ཨ་རི་རེད། ད་ནི་ཁེ་ན་ཌ་གི་གཞུང་གཉིས་དེ་གི་ཨ་ནི་ད་གྲོས་ཚོགས་དང་བཅས་པའི་ཐོག་ལ་ཡ་དེ་བོད་པའི་གནད་དོན་ཐོག་ལ་ཡ་བདེན་རྒྱབ་འཚོལ་ཡས། བོད་པའི་གནད་དོན་དེ་ཕར་གསལ་པོ་ཅིག་ཁོང་ཚོ་ལ་ཡ་ངོ་སྤྲོད་ཞུ་ཡས། དེ་འདྲས་ཀྱི་སོ་རབ་ལས་འགུལ་གཅིག་ང་ཚོ་ད་ཤུགས་ཆེན་པོ་ཅིག་ལས་འགན་ཆེ་ཤོས་གཅིག་དེ་རེད། དེ་གཉིས་པ་དེ་ལ་ཡ་རྒྱ་རིགས་མི་མང་མང་པོ་ཅིག་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལ་ཡ་སླེབས་བསྡད་པ་དང་། ད་དེ་ཚོ་ཐོག་ལ་ཡ་ང་ཚོས་དེ་ཚོ་བརྒྱུད་ནས་ང་ཚོས་ད་ལྟ་བོད་ཀྱི་གནད་དོན་དང་ལྷག་པར་དུ་དབུ་མའི་ལམ་གྱི་སྲིད་བྱུས་དེ་ཚོའི་སྐོར་ལ་ཡ་གནས་ཚུལ་བཤད་ཐུབ་པ་བཟོ་ཡ་དེ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེ་ང་ཚོའི་ལས་རིམ་གཉིས་པ་དེ་ཡིན། གསུམ་པ་དེ་ལ་ཡ་ཨ་ནི་ད་ཅིག་བྱང་ཨ་མི་རི་ཀ་ནང་ལ་ཡ་བོད་མི་མང་པོ་ཞེ་པོ་ཅིག་ད་སླེབས་དང་སླེབས་བཞིན་པ་རུ་ཆགས་བསྡད་ཀྱི་འདུག་ཇི་ལྟར་ད་ལྟའི་ཆ་ལ་30000་ཙམ་ཅིག་བརྒལ་འགྲོ་གི་ཡོད་ས་རེད། དེ་འདྲའི་འཛིན་པ་དེ་ཚོའི་གི་གནས་སྟངས་ལ་ཡ་རྟོག་ཞིབ་བྱས་དང་། ཨ་ནི་ཁོ་རང་ཚོའི་མཉམ་དུ་ལ་ཡ་ང་ཚོ་ཕྱག་རོགས་ཞུས་བྱས་བོད་ཀྱི་གནད་དོན་ཐོག་ལ་ཡ་ག་འདྲས་བྱས་བྱས་ཨ་ནི་ཅིག་ཤུགས་སྣོན་འདྲ་བོ་ཐེབས་ས་རེད། ད་འདི་གསུམ་པོ་དེ་ངས་སྤྱིར་བཏང་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ད་ལས་འགན་རྐང་འདྲ་བོ་ཅིག་ང་རེ་འདུག་སེ་མར་བརྩིས་བསྡད་ཀྱི་ཡོད། བྱས་ད་ད་ལྟ་ཀུན་བཟང་ལགས་ཀྱིས་བཀའ་འདྲི་གནང་བ་ནང་བཞིན་གྱི་དེའི་གི་གསུམ་གྱི་ནང་ཁྲོལ་ནས་ད་ད་ལྟ་རྒྱ་རིགས་ཚོ་ལ་ཡ་འབྲེལ་བ་བྱེད་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ད་ང་རའི་ངོས་ཀྱང་དེ་འདྲ་མཐོང་བསྡད་ཀྱི་ཡོད་ལ། བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་བཀའ་སློབ་སྔ་རྗེས་གནང་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོའི་འཆར་གཞི་འདྲ་བོ་གཅིག་ལ་ཡ་ད་གཙོ་བོ་འདྲ་བོ་དེ་ཕྱི་སྡོད་ཀྱི་རྒྱ་རིགས་ཚོའི་ནང་ལ་ཡ་ད་དམངས་གཙོ་དོན་གཉེར་ཅན་ཡོད་རེད། མཁས་དབང་ཁག་ཡོད་རེད། ད་ག་ནང་བཞིན་སྐུ་མདུན་ལ་ཡ་ནམ་རྒྱུན་ནས་ད་དད་པ་དམ་ཚིག་ཡོད་མཁན་དེ་འདྲ་མང་པོ་ཡོད་རེད། དེ་ནང་བཞིན་གྱི་ཡང་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡ་དགའ་མོས་བྱས་བྱས་གཉིས་ཕན་གྱི་སྲིད་བྱུས་རེད་ཞེས་བསམ་པ་དེ་འདྲའི་བསམ་བློ་འཁོར་མཁན་རྒྱ་རིགས་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཁོང་རྣམ་ཚོའི་བརྒྱུད་ནས་ཁོང་ཚོ་ང་ཚོས་འབྲེལ་བ་བྱས་པའི་བརྒྱུད་ནས་ཨ་ནི་ཁོང་ཚོའི་གི་གནད་དོན་དེ་ཚོ་ཐོག་ལ་གང་ཐུབ་ཐུབ་ཟབ་པ་དེ་ཡག་པོ་ཅིག་ཕར་ཁོ་རང་ཚོས་ངེས་ཤེས་ནས་མ་སོ་རྙེད་ཐུབ་ཡས་ཐོག་ལ་ཡ་བྱེད་ཐུབ་པ་དང་། ཨ་ནི་དེ་ཚོའི་བརྒྱུད་ནས་ཨ་ནི་རྩོམ་སྒྲིག་པ་རྩོམ་སྒྲིག་གནང་ཡས་དང་དེབ་དེ་འདྲ་འདྲ་མི་འདྲ་བྲིས་གནང་ཡས་དང་། ཨ་ནི་དེ་ཚོའི་བརྒྱུད་ནས་ཡང་ཅིག་རྒྱ་ནག་མང་ཚོགས་ཐོག་ལ་ཕར་རིམ་པས་ཀྱི་ཨ་ནི་ཡང་ཅིག་བོད་མིའི་དངོས་ཡོད་གནས་སྟངས་དང་དེ་མངོན་འདོད་དང་དེ་ཚོ་འདྲ་དབུ་མའི་ལམ་གྱི་གཞུང་གི་སྲིད་བྱུས་དང་དེ་ཚོ་གསལ་རྟོགས་འདྲ་ཅིག་ཕར་ཡོང་ཡས་ཐོག་ལ་ཡ་འབད་བརྩོན་བྱས་ཏེ་ངས་གལ་ཆེན་པོ་ཞེ་པོ་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་ང་ཚོས་ད་གཙོ་བོ་འདྲ་བོ་དེ་ཚོ་ཞུས་པ་ནང་བཞིན་ད་རེས་ཀྱི་འདི་ནང་ལ་ཁོ་རང་ཚོས་ད་ལྟ་ང་རང་ཚོས་གསུངས་པ་ནང་བཞིན་གྱི་རྒྱལ་སའི་ཁུལ་གྱི་ཨ་ནི་རྒྱ་རིགས་ད་ལྟ་མཁས་དབང་དང་ད་རྩོམ་སྒྲིག་པ་ད་གསར་འགོད་ཕྱག་ལས་གནང་མཁན་དེ་འདྲ་མང་པོ་ཅིག་འདུག་ཕེབས་བསྡད་ཡོད་རེད། དེ་ག་ནང་བཞིན་དེ་ཚོ་ལ་ཡང་མུ་མཐུད་འབྲེལ་བ་བྱས། དེ་དང་ཆབས་ཅིག་ལ་ཡང་ད་ང་ཚོ་ཡང་སྤྱི་ཟླ་3་པའི་ནང་ལ་ཡང་ད་རེས་ཕེབས་མ་ཐུབ་པ་དེ་ཚོ་ཁག་ཅིག་ལ་ཡང་ང་ཚོས་འབྲེལ་བ་ཅིག་ཞུས་བྱས་འདི་འདྲ་བོ་ཅིག་བྱེད་ཐུབ་ན་བསམ་པ་འདྲ་བོ་ཅིག་ཡོད། དེ་ནས་སྤྱི་ཟླ་4་པའི་ནང་ལ་ཡང་སན་ཧྥ་རན་སི་ཀོ་གི་བེ་ཨེ་རི་ཡའི་ནང་ལ་ཡང་རྒྱ་རིགས་ད་ལྟ་དེ་འདྲའི་དོ་སྣང་བྱེད་མཁན་མང་པོ་ཡོད་རེད། ཁོ་རང་ཚོ་མཉམ་དུ་ཕར་ཕྱིན་བྱས་ཡང་ང་ཚོས་ཐུགས་རྗེ་ཆེ་ཞུས་ཀྱི་ལོའི་སྲུང་བརྩི་ཞུས་པ་དང་ཆབས་ཅིག་ལ་ཡང་ཨ་ནི་ང་ཚོའི་གནད་དོན་དེ་ཚོ་ཕར་ད་རྒྱ་རིགས་མང་ཚོགས་ལ་ཡང་གནས་ཚུལ་ཤེས་ཐུབ་པ་དེ་བྱེད་ ཐུབ་པ་དེ་འབད་བརྩོན་བྱེད་ཡ། ཨ་ནི་རིམ་པས་ཀྱི་ང་ཚོ་ཚོགས་འདུ་དེ་འདྲ་ཁ་ཤས་གྲ་སྒྲིག་བྱེད་ཡ་དང་། ཊོ་རོན་ཊོ་ལ་ང་ཚོ་ཡང་ཅིག་ལོ་མཇུག་ལོ་ཡས་མས་དེ་བ་ཅིག་ལ་ཡ་ཡང་རྒྱ་རིགས་མང་པོ་ཞིག་མཉམ་དུ་ང་ཚོ་དེ་འདྲའི་གི་འབྲེལ་བ་ཞུ་ཡ་ད་ལྟ་འཆར་གཞི་རོབ་ཙམ་ཅིག་དེ་ཡོད། དེ་ནས་མ་འོངས་པའི་ད་ལྟ་ལོ་ཁ་ཤས་ནང་ལ་ཡ་ད་འཆར་གཞི་ཟེར་ན་ཤུགས་ཆེ་ཤོས་འདྲ་བོ་དེ་ད་ཁོ་རང་ཚོ་དང་ཁོ་རང་ཚོ་བརྒྱུད་ནས་རྒྱ་རིགས་མང་ང་ད་གནས་ཚུལ་ཤེས་རྟོགས་ཐུབ་ཡ། ད་ག་ནང་བཞིན་རྒྱ་ནག་ཨ་ནི་ཕ་གིའི་རྒྱ་ནག་རང་རྒྱལ་ཁབ་ནང་ལ་ཡ་མང་ཚོགས་ཀྱི་ཐོག་གནས་ཚུལ་དེ་ཚོ་ཤེས་རྟོགས་བྱེད་ཐུབ་པ་ཐོག་ཡ་ཁོང་ཚོའི་རྩོམ་བྲིས་རེད། ད་ག་ནང་བཞིན་དེབ་བྲིས་བཞག་པ་དེ་འདྲ་ཁ་ཤས་འདུག་ད་ལྟ་དཔེར་ན་རྒྱ་རིགས་མཁས་དབང་གཅིག་གིས་ཕལ་ཆེར་ལོས་ཨན་ཇེ་ལེས་ལ་བཞུགས་ཀྱི་འདུག་ཁོ་རང་གིས་ཨ་ནི་རྒྱལ་རབས་ལོ་རྒྱུས་ལ་ཡ་ཞིབ་འཇུག་བྱས་པའི་མཐའ་མ་དེ་ལ་ཡ་ཨ་ནི་བོད་དེ་རྒྱ་མིའི་འོག་ལ་ཡ་རྩ་བ་ཉིད་ནས་རེད་མི་འདུག་ཟེར་བྱས་ད་ཁོ་རང་གིས་རྩོམ་བྲིས་ཅིག་བྱས་ཡོད་རེད། བྱས་ཏེ་སྔོན་མ་ཅིག་ཚོགས་འདུ་ཁ་ཤས་ནང་ལ་སྙན་སེང་ཞུས་བྱས་སྐུ་མདུན་གྱིས་དེ་ཐུགས་དཔེ་མཉེས་པོ་གནང་བྱས་དེ་འདུག་ད་དེ་ང་ཚོ་རིམ་པས་ཀྱིས་དེ་ལ་ཡང་ཅིག་དཔལ་འབྱོར་གྱི་མཐུན་རྐྱེན་ཅིག་སྦྱར་ཐུབ་པ་ཡིན་ན་དེ་ཨིན་ཇི་དང་དེ་འདྲའི་ནང་ཕར་བསྒྱུར་བྱས། བོད་ཡིག་རེད། རིམ་པས་རིམ་པས་བསྒྱུར་བྱས་ཏེ་རྒྱ་རིགས་མཁས་དབང་ཅིག་གིས་བྲིས་ཡོང་པའི་བོད་ཀྱི་གནད་དོན་ཐོག་ལ་ཡ་ད་སྔ་མོའི་ལོ་རྒྱུས་ཀྱི་ཐོག་ནས་བོད་ཨ་ནི་རང་དབང་རང་བཙན་ཡིན་པའི་དེའི་ཁུངས་སྐྱེལ་དེ་ཁོ་ཡང་ལོ་རྒྱུས་ཀྱི་ཆ་ཤས་ཅིག་ཆགས་ཀྱི་ཡོད་དུས་དེ་འདྲའི་བཟོ་འདྲ་དེ་འདྲ་ད་དེབ་རིགས་དེ་འདྲའི་བསྒྱུར་ཡས་ཐོག་དེ་པར་འགྲེམས་ཐོག་རེད། དེ་འདྲའི་ལ་ང་ཚོ་ག་རེ་ཕྱག་རོགས་ཞུ་ཡས་ཐོག་ད་དེའི་བཟོ་འདྲ་དེ་འདྲའི་སྤྱི་ཡོངས་ཀྱི་ཐོག་ནས་བསམ་བློ་ཞིག་བཏང་དགོས་རེད་བསམ་བསམ་འདྲ་བོ་ཅིག་དེ་དྲན་གྱི་ཡོད། གཉིས་པ་དེ་ཀུན་བཟང་ལགས་དེ་ད་ངས་དེའི་སྐོར་དུ་ཅིག་ཞུ་ཡས་ལ་ཡ། ད་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་བོད་ཀྱི་གནད་དོན་འདི་ཞི་འགྲིག་ཡོང་ཡས་དཀའ་ངལ་སེལ་ཡས་ལ་ང་ཚོ་འབད་བརྩོན་བྱེད་ཀྱི་ཡོད་རེད། ང་རང་ཡིན་པ་ཡིན་ན་དེའི་ཐོག་ལ་ཡ་ཡིད་ཆེས་ནི་མ་བཟོ་ན་ཆེན་པོ་ཡོད། དེ་འདྲ་ཡིན་དུས་དེའི་ཡོང་ཡས་ཀྱི་ཐོག་ལ་ཡ་ཤུགས་ཆེ་ཤོས་དེ་རྒྱ་རིགས་མི་མང་གི་ཐོག་ནས་གནས་ཚུལ་དེའི་ཐོག་ལ་ཡ་གོ་རྟོགས་ཡག་པོ་ཡོང་དགོས་ཡས་དེ་གལ་ཆེན་པོ་ཞེ་པོ་རེད་ཤག་བྱས་ཙང་ང་ཚོ་བོད་པ་དང་དེ་མ་ཡིན་པའི་ནུབ་ཕྱོགས་རྒྱལ་ཁབ་ཀྱི་མི་ཡིན་ནའི་རེད། ད་གང་ལྟར་ཕྱི་མི་གཅིག་གིས་ག་ཚོད་བཤད་པ་ཡིན་ན་ཡང་དེ་ལས་ལྷག་པ་ཅིག་རྒྱ་རིགས་མི་གཅིག་གིས་རྒྱ་རིགས་ཁོ་རང་ཚོ་ནང་ཚོགས་གཅིག་གིས་ཨ་ནི་དབུ་མའི་ལམ་འདི་དངོས་གནས་དྲང་གནས་དེ་འདྲ་གཉིས་ཕན་གྱི་སྲིད་བྱུས་ཡིན་པ། བོད་གཞུང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་ཡ་ཨ་ནི་སྐུ་མདུན་དགོངས་པ་འདི་ག་དུས་ཡིན་ན་ཡང་འདི་པ་གཉིས་ཕན་རང་དགོངས་པ་བཞེས་བསྡད་ཀྱི་ཡོད་པ་དེ་ཚོ་དོན་དམ་གྱི་ཁོང་ཚོས་ཤེས་རྟོགས་ཐུབ་པ་དེ་ཁོང་ཚོས་ཤེས་ཐུབ་པ་ཡིན་ན་ཨ་ནི་མི་མང་རྒྱ་རིགས་མི་མང་ཚོས་ཡིད་ཆེས་བྱས་ཏེ་ཏན་ཏན་ད་ལྟ་དེ་ལ་ཡ་ཞེ་དྲག་ཤུགས་ཆེ་ཆུང་གི་ཁྱད་པར་ཡོད་རེད་བསམ་གི། རེད། དེའི་ཆ་ནས་ཨ་ནི་ཐབས་ཇུས་དེ་ཡིན་པ་ཡིན་ན་ཡང་དེ་གི་ཐབས་ཇུས་དེ་ང་ཚོས་ཟབ་པོ་བྱས་བྱས་བེད་སྤྱོད་གཏང་དགོས་དེ་གལ་ཆེན་པོ་རེད་ཤག་བསམ་བསམ་འདྲ་ཅིག་ང་དེ་འདྲ་ཞིག་དྲན་བསྡད་ཡོད། རྒྱ་རིགས་མི་མང་ཁྲོད་ལ་ཅིག་གི་བོད་ཀྱི་བདེན་པའི་གནས་ཚུལ་ཨ་ནི་ལྷག་པར་དུ་དབུ་མའི་ལམ་གྱི་སྲིད་བྱུས་དང་བོད་ནང་གི་ད་གང་ལྟར་ད་ལྟའི་གནས་སྟངས་འདི་ཚོའི་ཐད་ལ་ཅིག་གང་ལྟར་གོ་རྟོགས་སྤེལ་ཏེ་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་གནང་གི་ཡོད་གསུངས་སོང་། ད་འདས་པའི་ལོ་མང་པོ་ཅིག་རིང་ལ་སྐུ་ཚབ་དོན་གཅོད་རིམ་པ་ཅིག་གིས་ད་གཙོ་བོ་རྒྱ་རིགས་འབྲེལ་མཐུད་པའི་ཐུགས་འགན་བཞེས་པའི་ཐོག་ནས་སྐུ་ཚབ་དོན་གཅོད་རིམ་པ་ཅིག་གིས་ཕྱི་སྡོད་རྒྱ་རིགས་མི་མང་ཚོ་མཉམ་དུ་འབྲེལ་བ་གནང་ཡས་ཀྱི་ཅིག་ལས་འཆར་དེ་འདྲ་མང་པོ་ཅིག་ལག་བསྟར་བྱས་ཡོད་རེད། དེ་ཚོའི་ཁྲོད་ནས་ད་རྒྱ་རིགས་མི་མང་ཁྲོད་ལ་ཅིག་གི་བོད་ཀྱི་གནས་ཚུལ་འདི་གོ་རྟོགས་ཟབ་རུ་བཏང་ཡས་གཏིང་ཟབ་རུ་བཏང་ཡས་ཀྱི་ལས་འཆར་ད་ལྟ་བར་དུ་ལག་བསྟར་བྱས་པའི་གི་ལས་འཆར་དེ་ཚོ་ལ་ཡར་རྒྱས་བཏང་ཡས་ཚགས་ཚུད་རུ་བཏང་ཡས་ནུས་པ་ཆེ་རུ་བཏང་ཡས་དེ་འདྲའི་ག་རེ་ཅིག་འདུག་དགོངས་ཀྱི་འདུག་སྐུ་ངོ། ད་ལྟ་ཀུན་བཟང་ལགས་གསུངས་པ་ནང་བཞིན་རེད། ཏན་ཏན་ཅིག་གི་རྒྱ་རིགས་ཀྱི་ཐོག་ལ་ཡ་གོ་རྟོགས་སྤེལ་ལས་འགུལ་འདི་ད་ལྟ་ད་ཅིག་གལ་གང་འཚམ་ཅིག་བྱས་དང་བྱེད་བཞིན་པ་རེད། ལྷག་པར་དུ་ད་ལྟ་དཔེར་ན་ཨ་རི་བྱང་ཨ་རི་ཁུལ་དུ་ཆ་བཞག་ན་ང་ཚོའི་འབྲེལ་ཡོད་ཀུན་དགའ་ལགས་ཀྱིས་ཡག་ཐག་ཆོད་ཅིག་གནང་ཤག་ད་གང་ལྟར་ད་ལྟ་དཔེར་ན་དེ་ད་ལྟའི་མི་སྣ་དེ་ཚོ་རེད། ད་ནང་བཞིན་ང་ཚོ་ཕྱི་ཟླ་12ནང་ལ་ཡ་ཁ་སང་ཡང་ནིའུ་ཡོག་ལ་ཡ་ཡང་ཅིག་དེ་འདྲའི་ཚོགས་འདུ་ཅིག་ཚོགས་བྱས་ཁོང་ཚོ་ལ་ཡ་ང་ཚོས་ཅིག་ཐུགས་རྗེ་ཆེ་ཞུ་ཅིག་བྱས་པ་ཡིན། ཏན་ད་ག་ནང་བཞིན་ད་ལྟ་རིམ་པས་སང་ནང་དུ་ཡོང་སྟངས་དེ་འདྲའི་ལས་འགུལ་མང་པོ་ཞིག་ཡོད་རེད། བྱེད་དུས་དེ་ཚོའི་ནང་ལ་གལ་ཆེ་ཤོས་དེ་ད་ང་ཚོ་བོད་པའི་གི་གྲོགས་པོ་དེ་ཚོ་ད་རྒྱ་རིགས་ཀྱི་བོད་པའི་གྲོགས་པོ་དེ་ཚོ་བདག་པོ་རྒྱག་བྱས་ཨ་ནི་ཉར་བསྡད་དགོས་དེ་གཅིག་གནད་འགག་ཆེན་པོ་འདུག་དེ་ད་ལྟ་དཔེར་ལ་ཡང་ང་ཚོ་ཡང་ཐག་གཅོད་བྱས་ཤག་ད་ང་ཚོ་ལས་འགུལ་དེ་ཤུགས་ཆེ་རུ་བཏང་དགོས་འདུག་གང་ལྟར་རྒྱ་རིགས་ད་ང་ཚོ་ད་རྦད་དེ་འབུམ་སྟོང་ཕྲག་སྐད་ཆ་བཤད་ཀྱི་ཡོད་རེད། བྱེད་དུས་ཙམ་པ་ང་ཚོ་ལས་འགུལ་བྱས་པ་དེ་ལས་ཤུགས་ཆེ་ཙམ་ཅིག་ད་ཕར་ག་ཚོད་ཅིག་རྒྱ་ནག་ནང་རང་ལ་ཕར་སྙོབ་ཐུབ་ཡས། ཨ་ནི་ལྷག་པར་དུ་ཡང་ཅིག་གཉེར་ལ་དཔེར་ན་དེའི་བྱང་ནུབ་ཕྱོགས་རྒྱལ་ཁབ་ནང་ལ་རྒྱ་རིགས་སློབ་ཕྲུག་ཡོང་བསྡད་པ་དེ་ཚོ་ཡིན་པ་ཡིན་ན་ཡང་དེ་ཚོ་ལ་ཕར་ཅིག་ང་ཚོ་ཕར་ག་ཚོད་ཙམ་ཕར་འཛུལ་ཐུབ་ཐབས་བྱས་བྱས་གང་ལྟར་གནད་དོན་འདི་ངོ་སྤྲོད་བྱེད་ཐུབ་ཡས་བཟོ་འདྲ་དེ་འདྲས། ད་དཔེར་ན་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་སའུ་ཐ་ཨ་ཧྥི་རི་ཀ་ལ་ཡ་ལྷོ་ཨ་ཧྥི་རི་ཀ་ལ་ཡ་ཁ་སང་ཕེབས་རྗེས་བཀའ་སློབ་གནང་པའི་མར་སླེབས་ཡོང་དུས་རྒྱ་རིགས་མི་མང་སྤུ་གུ་མང་པོ་ཅིག་གིས་ཨ་ནི་ཕ་གིར་ལ་ཡ་ཅིག་ངོ་རྒོལ་དེ་འདྲས་གནང་འདུག་ག་བྱེད་དུས་དེ་ཚོ་ད་ང་ཚོའི་དེའི་གི་ཐོག་ནས་ད་ང་ཚོ་དེ་འདྲས་ཀྱི་གནས་ཚུལ་དེ་ཚོ་མ་ཡོང་བའི་ཆེད་དུ་ཁོ་ཚོས་ཀྱི་གནས་ཚུལ་མང་པོ་ཅིག་ད་གསལ་པོ་ཅིག་ཕར་རྟོགས་ཐུབ་ཡས་ཡོང་བ་བྱས་ཆེད་དུ་ག་རེ་བྱེད་དགོས་འདུག་ད་དེ་ཚོ་གལ་ཆེན་པོ་རེད་ཤག་དེ་བསམ་གྱི་འདུག་བྱེད་དུས་ད་ད་ལྟ་དེ་ད་དེ་འདུག་ཟེར་གྱི་མ་ཞུ་ཡས་དེ་ངས་ད་ལྟ་བལྟས་ཚོད་ཞུ་ཡས་ཐོག་ལ་ང་འཁྲབ་ཀྱི་ཡོད་ས་རེད། ང་ད་ལྟ་དོན་གཅོད་ ཞབས་ཕྱི་ཞུས་བྱས་ད་ལྟ་ཟླ་བ་2་མ་ཞིག་འགྲོ་མ་སོང་། རིམ་པས་རིམ་པས་ཀྱི་དེ་ཚོ་སྒང་ལ་ཡ་ཉམས་མྱོང་དང་བྱས་ཨ་ནི་གནས་སྟངས་ངོ་སྤྲོད་བྱེད་ཁ་ས་ངོ་སྤྲོད་བྱེད་ཤེས་ཀྱི་ཤེས་རྟོགས་ཡོང་གི་ཡོང་གི་རང་འཆར་གཞི་བཞག་ཡ་ཡོང་གི་རེད་བསམ་གྱི་འདུག་ལྷག་པར་དུ་ཁ་སང་ང་ཚོ་དགོང་དག་ཚོགས་འདུའི་ནང་ལ་ཚོགས་འདུ་རེད་ད་ང་ཚོ་འདི་གསོལ་སྟོན་དེ་སྐབས་ལ་ཡང་རྒྱ་རིགས་ཁོ་རང་ཚོའི་ཐོག་ནས་ཡིན་ན་ཡང་བསམ་ཚུལ་དེ་འདྲ་ཡག་པོ་དེ་འདྲ་ཁ་ཤས་ཡོང་བསྡད་ཀྱི་འདུག་བྱས་ཙང་དེ་ཚོ་ང་ཚོས་ལག་ལེན་བསྟར་བའི་ཐོག་ནས་ཨ་ནི་གང་ཐུབ་ཐུབ་ཅིག་ད་ང་ཚོས་ཅིག་རྒྱ་རིགས་མི་མང་གི་གསལ་རྟོགས་ཐུབ་ཡས་ཨ་ནི་དེ་ཚོའི་བརྒྱུད་ནས་ཨ་ནི་ཡང་ཅིག་རྒྱ་ནག་འགོ་ཁྲིད་ཚོའི་སྒང་ལ་གནོན་ཤུགས་དེ་ཚོ་རིམ་པས་སླེབས་ཐུབ་ཡས་དེ་ཚོ་ང་ཚོ་ཤུགས་ཆེ་ཏན་ཏན་རྒྱག་ཐུབ་ཀྱི་རེད་བསམ་གྱི་འདུག་ལ། དེ་འདྲའི་རྒྱག་དགོས་ཀྱི་ཡོད་རེད་བསམ་ཙང་འགྲོ་དེ་འདྲ་དྲན་བསྡད་ཀྱི་འདུག་ལ། རེད། ད་གོང་ལ་འདི་ཅིག་གསུངས་རེད། ད་ཟླ་བ་ཁ་ཤས་ཅིག་གོང་ལ་གྲོང་ཁྱེར་ནིའུ་ཡོག་ལ་གནས་སྡོད་བྱེད་མཁན་རྒྱ་རིགས་མི་མང་ཚོ་མཉམ་དུ་རྣམ་པ་ཚོ་གི་ཐུག་འཕྲད་བྱེད་གོ་སྐབས་ཅིག་བྱུང་སོང་གསུངས་སོང་། ཟླ་བ་འདིའི་ཕྱི་ཚེས་9འི་ཉིན་མོ་དོན་གཅོད་ལས་ཁུངས་ནང་ལ་རྒྱལ་སའི་མངའ་ཁུལ་ལ་བཞུགས་མཁན་གྱི་རྒྱ་རིགས་ཚོ་མཉམ་དུ་འབྲེལ་མཐུད་གནང་ཡས་ཅིག་བྱུང་ཡོད་རེད། འདི་རྗེས་སུ་ཡང་ཅིག་ཨ་མི་རི་ཀའི་གྲོང་ཁྱེར་མང་པོ་ཅིག་ནང་ལོགས་ལ་རྣམ་པ་ཚོ་གིས་མུ་མཐུད་ནས་རྒྱ་རིགས་ཚོ་མཉམ་དུ་འབྲེལ་བ་གནང་ཡས་ཀྱི་ལས་འཆར་འཆར་གཞི་ཅིག་ད་ལྟ་གོང་ལ་ངོ་སྤྲོད་གནང་སོང་། ངའི་བཀའ་འདྲི་ཞུ་ཡས་དེ་འདི་ཡིན། རྣམ་པ་ཚོ་གིས་རྒྱ་རིགས་ཚོའི་མཉམ་དུ་འབྲེལ་བ་གནང་ནས་ཅིག་ཁོང་ཚོ་ལ་ཅིག་གང་ལྟར་རེ་སྐུལ་གཙོ་བོ་དེ་ག་རེ་གནང་གི་ཡོད་རེད། ད་གང་ལྟར་རྒྱ་རིགས་ཚོ་གི་ངོས་ནས་བོད་དོན་ཐད་ལ་ཅིག་ག་རེ་བྱེད་དགོས་ཀྱི་འདུག་གསུང་གི་ཡོད་རེད། རྣམ་པ་ཚོ་གིས་ད་ག་རེ་གནང་རོགས་བྱེད་གསུང་གི་ཡོད་རེད། ལགས་རེད། ད་གཙོ་བོ་འདྲ་བོ་དེ་ད་ཁོང་ཚོའི་གནད་དོན་ཤེས་རྟོགས་ཐུབ་ཡས། རྒྱ་རིགས་མི་མང་མང་གི་ཤེས་རྟོགས་ཐུབ་ཡས་ཐོག་ལ་ཡ་ཨ་ནི་བོད་ཀྱི་གནད་དོན་དང་བོད་མིའི་མངོན་འདོད་གོང་ས་སྐྱབས་མགོན་ཆེན་པོའི་དགོངས་གཞི། ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་དེ་ཚོ་ད་ག་ཚོད་བྲིས་རྩོམ་འདྲ་བོ་དེ་འདྲ་གང་མང་མང་ཅིག་བྲིས་བྱས་སྤེལ་དགོས་ཀྱི་འདུག་གཉིས་པ་དེ་ཨ་ནི་ད་དེབ་རིགས་འདྲ་མི་འདྲ། ལྷག་པར་དུ་ད་དེང་སང་གསར་འགྱུར་བརྒྱུད་ལམ་འདྲ་མི་འདྲ་ཡོད་པ་དེ་ཚོའི་ནང་ནས་ད་ལྟ་ཁོ་རང་ཚོ་ཁ་སང་ཁོ་རང་ཚོའི་མི་གཅིག་གཉིས་ཤིག་ཡང་ད་ལྟ་གཅིག་དང་ད་ལྟ་དེ་འདྲའི་ཁོ་རང་ཚོའི་དེ་ཡུ་ཊུབ་ནང་ལ་ཡ་དེ་འདྲའི་ཁོང་ཚོའི་གསར་འགྱུར་བརྒྱུད་ལམ་དེ་ཚོའི་ནང་ལ་ཡ་འདུག་དེ་ཡིན་ན་ཡང་དེ་ཚོའི་ནང་ལ་ཡ་གཅིག་བསྟན་པ་དང་ཨ་ནི་ལྟ་མཁན་ཁོ་རང་འབུམ་ཡོང་མཁན་ཁ་ཤས་ལ་ཡང་སྟོང་ཕྲག་50་60་ཡོད་མཁན་དེ་འདྲ་འདུག་བྱེད་དུས་དེ་འདྲའི་བཟོ་འདྲ་དེ་ཚོའི་ནང་ལ་ཡ་ད་གང་ཐུབ་ཐུབ་གང་མང་མང་ང་ཚོ་གནས་ཚུལ་དེ་ཚོ་གྲས་སླེབས་ཐུབ་ཡས་བྱས་དེ་གལ་ཆེན་པོ་རེད་ཤག་དེ་ནས་ཡང་གཅིག་གི་ཁོ་རང་ཚོའི་བརྒྱུད་ནས་དེ་འདྲའི་དཔེར་ན་གང་ལྟར་གཅིག་གི་རྒྱ་ནག་སློབ་ཕྲུག་ཚོ་ཡིན་ནའི་རེད། རྒྱ་ནག་ནང་ལ་ཡིན་ནའི་རེད། གཏམ་བཤད་འདྲ་བོ་དེ་འདྲ་ཏོག་ཙམ་བྱེད་ཐུབ་མཁན་དེ་འདྲའི་ཁ་ཤས་འདུག་བྱེད་དུས་དེ་ཚོའི་བཟོ་འདྲ་དེ་ཚོ་ཏོག་ཙམ་ཡང་ང་ཚོ་སྐུལ་མ་བྱས་བྱས་ད་ང་ཚོ་ག་ཚོད་སྐུལ་མ་མང་བ་བྱས་པ་ཡིན་ན་ཁོ་རང་ཚོའི་དེ་སྒང་ཆ་ཤས་བླང་ཡས་དེ་ཤུགས་ཆེ་ཡོང་གི་རེད་བསམ་པའི་ད་ངའི་རེ་བ་དེ་ཡིན། བྱེད་དུས་ཁ་སང་རང་ང་ཚོ་དགོང་དག་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ཡ་ཁ་ཤས་ཀྱིས་འོ་ད་དེ་རིང་རང་བྲིས་རྩོམ་དེ་འདྲ་ཁ་ཤས་ཤིག་སྤེལ་གྱི་ཡིན་ཟེར་གསུང་གི། བྱེད་དུས་ད་ག་ནང་བཞིན་གྱི་ད་ཁ་ཤས་ཀྱིས་ཨ་ནི་ང་དེ་ད་དཔེ་ལས་ཞེ་དྲག་བྱེད་ཐུབ་མ་སོང་། ད་ང་བྱེད་འགོ་བཙུགས་ཀྱི་ཡིན་ཟེར་མཁན་དེ་འདྲས་བྱུང་སོང་། དེ་ཡིན་དུས་འོ་དེ་འདྲས་ཀྱི་ཨ་ནི་ཁ་ཤས་ཀྱིས་ཁོ་རང་ཚོའི་ལས་རིམ་ནང་ལ་ང་ཚོ་ཡོང་རོགས་གྱིས། ཨ་ནི་ང་ཚོས་འདི་སྐོར་སྐད་ཆ་བཤད་རོགས་གྱིས་ཟེར་གྱི་སྡིངས་ཆར་མ་སོང་ན་གནང་གི་འདུག་བྱེད་དུས་དེ་འདྲས་བཟོ་འདྲ་དེ་འདྲས་ག་ལེ་ག་ལེ་ལ་དེ་ཁོ་རྒྱ་སྐྱེད་འདྲ་བོ་འདུག་སུ་སུ་ཕར་འགྲོ་བྱས་བཏང་ཐུབ་ཡས་འདྲ་བོ་ཅིག་འབད་བརྩོན་བྱེད་ཡས་འདྲ་བོ་འདུག་ཡོང་གི་རེད་བསམ་གྱི་འདུག་ང་ཚོ་ཞུ་ཡས་གཙོ་བོ་འདྲ་བོ་དེ་འདྲས་ཞུ་བསྡད་ཀྱི་ཡོད། ད་ང་ཚོ་གང་ཐུབ་ཐུབ་བྱེད་རོགས་གྱིས་ཟེར་བྱས་འོ་དེ་འབད་བརྩོན་ཞུ་བསྡད་ཀྱི་ཡོད་ལགས། ཨ་ནི་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་གནང་ཀུན་བཟང་ལགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ཁག་སྙན་སྒྲོན་ཞུ་གནང་གི་རེད། ལྷོ་ཀོ་རི་ཡ་ཡིས་རྒྱལ་སྤྱིའི་རྩེད་འགྲན་ཨོ་ལིམ་པིག་གི་དགུན་དུས་རྩེད་འགྲན་ཆེན་མོ་ཐེངས་མ་23པ་དེ་སྣེ་ལེན་ཞུས་པའི་དུས་སྐབས་འདིར། བྱང་ཀོ་རི་ཡ་དང་མཐུན་ལམ་གྱི་འབད་རྩོལ་གྱི་ཁྲོད་དུ་རྒྱལ་ཁབ་ཀྱི་ཕྱི་འབྲེལ་གོང་འཕེལ་གྱི་གནས་ཚུལ་གཟའ་སྤེན་པར་བྱུང་ཡོད་པ་དང་། དེ་ཡང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན། བྱང་ཀོ་རི་ཡ་ལ་དམར་ཤོག་རྒྱལ་ཁབ་དེའི་དབང་འཛིན་འགོ་ཁྲིད་ཁིམ་ཇོང་ཨུན་ཐུག་འཕྲད་ལ། ཁིམ་ཇོང་ཨུན་གྱི་གཅུང་མོས་གདན་ཞུའི་གནས་འདྲི་ཕུལ་འདུག་དཔུང་འཛུལ་བཙན་ཤེད་རིགས་ལས་རང་ཉིད་སྲུང་སྐྱོབ་བྱ་རྒྱུར་ཨི་ཛི་རེལ་ལ་ཐོབ་ཐང་ཡོད་རེད་ཞེས་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་གསུངས་ཡོད་པ་རེད། ཨི་ཛི་རེལ་གྱི་ས་ཆ་དང་མི་མང་ལ་ཉེན་ཚབས་ཅན་གྱི་བྱེད་སྒོ་ལ་ཁ་གཏད་བྱས་ཏེ་རང་ཉིད་སྲུང་སྐྱོབ་བྱེད་རྒྱུ་ནི་ཨི་ཛི་རེལ་གྱི་ལྷན་སྐྱེས་ཀྱི་ཐོབ་ཐང་རེད་གསུངས་དགོས་དོན་དེ། ཨི་ཛི་རེལ་གྱི་གནམ་གྲུ་གཅིག་གིས་སི་རི་ཡའི་ས་ཐོག་ལ་ཨི་རན་གྱི་རྒྱབ་དཔུང་ཡོད་པའི་ས་ཚིགས་ཁག་ཅིག་ལ་རྒོལ་རྡུང་བཏང་ནས་ཚུར་ལོག་ཡོང་པའི་སྐབས་སུ། ཨི་ཛི་རེལ་གྱི་གནམ་གྲུ་དེ་གཏོར་རྒོལ་བཏང་ནས་དེ་ལ་ཨི་ཛི་རེལ་གྱིས་ལན་འདེབས་བྱས་འདུག་གོང་དུ་དེ་རིང་ཞོགས་པའི་གསར་འགྱུར་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན་པས། ཞུས་ཟིན་པའི་ང་ཚོའི་གསར་འགྱུར་ལས་རིམ་གོ་སྒྲིག་གནང་མཁན་འགྲོ་དོན་ལགས་དང་། འཕྲིན་གཏོང་ལག་རྩལ་བ་ཨེ་ཏྲོ་ཨུ་ཐུ་ཀུ། ལས་རིམ་ངོ་སྤྲོད་ཞུ་མཁན་བདེ་ཆེན་རྒྱ་མཚོ་བཅས་ཡིན་པས། ལྷན་རྒྱས་ཚོས་ང་ཚོའི་གསར་འགྱུར་ལས་རིམ་གསན་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། This program has come to you from the Voice of America, Washington.